ད་ཚད་མ་པའི་དུས་གསུམ་རྣམ་གཞག་ཟེར་བ་མ་རེད་པས། ཁྱོད་དུ་བ་དེ་ཟེར་དགོས་འདུག་སྨད་ཆ་དེ་23། མངོན་སུམ་ལེའུ་རེད་དོ། དེ་ནི་བ་འདི་གི་ཁ་ཅིག་གི་མཚན་ཉིད་དང་རང་ལུགས་ཀྱི་གཞི་ཟིན་པ་འདི་པའི་མཚན་ཉིད་དེ་ཚོ་འདུག་རེད་བ། ཚད་མ་པ། འདི་ར་སྟོད་བསྡུས་གྲྭ་ནང་ལ་དུས་གསུམ་ཁ་ཐུག་ཟེར་ན། གཞི་གྲུབ་ན་ད་ལྟ་བ་ཡིན་པས་ཁྱབ་ཟེར་ཡ་ཅིག་ཡོད་ད། རེད་བ། གཞི་གྲུབ་ན་ད་ལྟ་བ་ཡིན་པས་ཁྱབ་ཟེར་ཡ་དེ་ད་ག་རེ་རེད་ཅེ། ཚད་མ་པའི་ལུགས་ཡིན་ན་ནི་ཚད་མ་པའི་ལུགས་ཆགས་དགོས་ས་མ་རེད་དེ། ད་དུས་གསུམ་ང་ཚོ་ཡོད་ས་དེ། ཤོག་གྲངས་དེ་ངས་ལབ་སོང་། ད་ང་ཚོ་ག་པར་སླེབས་སོང་། འོ་དེ། གསུམ་པ། དེ་ལྟར་བསྟན་པ་ལ་རྩོད་པ་སྤོང་བ་བརྗོད་པ། དེ་ལྟར་བསྟན་པ་ལ་རྩོད་པ་སྤོང་བ་ཟེར་ཡ་དེ་ནི། རྣམ་སྨིན་ཐུག་མེད་དུ་འབྱིན་པའི་རྩོད་པ་སྤོང་བ་དང་། ཀུན་གཞི་ཡོད་པར་གསུངས་པའི་ལུང་དང་འགལ་བའི་རྩོད་པ་སྤོང་བ། དེ་ནས། ད་དང་པོ་རྣམ་སྨིན་ཐུག་མེད་དུ་འབྱིན་པའི་རྩོད་པ་ག་རེ་རེད། དང་པོ་ནི། གལ་ཏེ་ལས་རང་བཞིན་གྱིས་མ་སྐྱེས་པ་ལ་རང་བཞིན་གྱིས་ཟད་པ་མེད་པས། རྣམ་སྨིན་འབྱུང་བར་འདོད་ན་དེ་བཞིན་དུ། རྣམ་པར་སྨིན་ཟད་པ་ལས་ཀྱང་ཡང་། ལས་ཀྱང་ཡང་རྣམ་པར་སྨིན་པར་འགྱུར་བའི་ཕྱིར་ཐུག་པ་མེད་པའི་སྐྱོན་དུ་འགྱུར་རོ་སྙམ་ན། རྩ་བའི་བསམ་བློ་གཏོང་ས་ག་རེ་ཡིན་ན་འདི། གལ་ཏེ་ལས་རང་བཞིན་གྱིས་མ་སྐྱེས་པ་ཡིན་ལབ་ཚར་བ། ད་ལས་རང་བཞིན་གྱིས་མ་སྐྱེས་པ་ཡིན་དུས། ཁོ་རང་བཞིན་གྱིས་ཟད་པ་མེད་པ་རེད་ད། རོ། རང་བཞིན་གྱིས་ཟད་པ་མེད་ན་ད་ཚུར་རྡོག་རྡོག་བྱས་པ་ཡིན་ན། འདི་དངོས་པོའི་གནས་ཚུལ་ལས། ལས་དེ་གི་འབྲས་བུ་ག་ཚད་མར་འབྱིན་ན་ཡང་ཁོ་རང་ལས་དེ་ཟད་རྒྱུ་མེད་པ་རེད་ད་རོ། རོ། ད་དེ་རང་རྒྱུད་པ་མན་ཆད་ལུགས་བྱས་པ་ཡིན་ན། ལས་ཀྱི་ནུས་པ་དེ་མར་ཟད་ཡ་ལས་རང་བཞིན་གྱིས་ཟད་དགོས་ཀྱི་འདུག་རོ། ཁོ་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཅིག་བྱས་ནས་དེ་ནི་མར་ཟད་དགོས་ཀྱི་འདུག་ད་དེ། ཁོ་མིང་རྐྱང་བཏགས་ཡོད་ཙམ་གྱིས་ལས་ཟད་ཀྱི་རེད་ཟེར་ཏེ། ཁོ་ཐ་སྙད་དུ་ལས་ཟད་རྒྱུ་ཡོད་ཟེར་ལབ་ཀྱི་རེད་བ། ད་དེ་ཁོ་ཚོ་གོ་ཐུབ་ཀྱི་མ་རེད་བ། ད་ཁོ་རང་ཚོ་བསམ་ཚུལ་དེ་ལས་ཟད་ན་རང་བཞིན་གྱིས་ཟད་དགོས་ཀྱི་རེད། རང་བཞིན་གྱིས་མ་ཟད་ན་ལས་ཟད་རྒྱུ་མེད་པ་རེད་བ། ལས་ཟད་རྒྱུ་མེད་ན་ད་ལས་དེ་གི་རྣམ་སྨིན་ག་ཚད་ཉམས་སུ་མྱོང་ན་ཡང་ཁོ་ཐུག་མེད་དུ་འབྱིན་དགོས་ཀྱི་རེད་བ། ད་དེ་རེད་ད་རེད་བ། ད་དགག་བྱ་ཏག་ཏག་ར་མ་འཕྲོད་པའི་ད་རྩོད་པ་རེ་ཞིག་ཆགས་ཡོང་གི་མི་འདུག་འགྱུར་རོ་སྙམ་ན། ད་དེ་གི་ག་རེ་ཟ། དཔེ་གྱི་སྒོ་ནས་ཕར་ལན་རྒྱག་སྟོན་གྱི་འདུག་ཇི་ལྟར་ཡུལ་ནི་ཡོད་ཉིད་མིན་མཚུངས་ཀྱང་། རབ་རིབ་ཅན་གྱིས་སྐྲ་ཤད་རྣམ་པ་ནི། མཐོང་གི་མངོན་ཤེས་རྣམ་པ་མ་ཡིན་ལྟར། དེ་བཞིན་སྨིན་ལས་སླར་སྨིན་མིན་ཤེས་གྱིས་ཟེར་བརྗོད། ད་ཇི་ལྟར་ཏེ་དཔེར་ན་ཡུལ་ནི་ཡོད་པ་ཉིད་མིན་པར་མཚུངས་པ་བཞིན་དུ། རབ་རིབ་ཅན་གྱི་མིག་གིས་ཡོད་པ་མིན་པའི་སྐྲ་ཤད་ལ་སོགས་པ་རྣམ་པ་ནི་མཐོང་བསྡད་ཀྱི་རེད་བ། དེ་ལས་གཞན་པའི་དངོས་པོ་རྣམ་པར། དེ་ལས་གཞན་པའི་དངོས་པོའི་རྣམ་པ་བོང་བུའི་རྭ་དང་། མོ་གཤམ་གྱི་བུ་ལ་སོགས་པའི་རྣམ་པ་མཐོང་བ་མ་ཡིན་པ་ལྟར། དེ་བཞིན་དུ་ལས་རང་བཞིན་གྱིས་གྲུབ་པ་མིན་པར་མཚུངས་བཞིན་དུ། ད་གང་ཞིག་ཡུལ་ཅན་གྱི་ཁོ་རང་ཅིག་སྣང་ཙམ་གྱིས་ཁོ་ཚོད་འཛིན་ཅིག་བྱེད་ཀྱི་རེད་ཟེར་གོ་ད་རེད་བ། རེད་བ། ཁོ་བློ་འཁྲུལ་པ་གིས་ཁོ་རང་ཅིག་མཐོང་ཡ་དེ་ལ་ཡང་མེད་རྒྱུ་ཅིག་མཐོང་གི་ཡོད་རེད། མེད་རྒྱུ་ཅིག་མཐོང་གི་ཡོད་རེད་དེ། མིག་རབ་རིབ་ཀྱིས་བསླད་པ་དེའི་ཚེ་སྐྲ་ཤད་མཐོང་གི་འདུག་མ་གཏོགས་ཅིག་གིས། སྐྲ་ཤད་མཐོང་ཡོང་གི་འདུག་མ་གཏོགས་ཅིག་གིས། ཅིག་བོང་བུ་ལ་སོགས་པ་དེ་ཚོ་མགོ་ལ་རྭ་ཡོད་པ་དེ་འདྲ་སྐད་མཐོང་ཡོང་གི་མི་འདུག་ཁོ་ཅིག་རེད་བ། ཡུལ་ཅན་ཁོ་རང་གི་འཁྲུལ་རྒྱུ་གིས་ཡང་ཚང་མ་འཁྲུལ་སྣང་རེད་ད། འཁྲུལ་སྣང་ཡིན་ན་ཡང་འདི་ནང་ལོགས་ལ་ཁ་ཤས་མཐོང་ཁ་ཤས་མི་མཐོང་བའི་ཁྱད་པར་ཅིག་ཡོང་གི་འདུག་རེད་བ། ད་ལན་འདི་ཁོ་ལན་འདི་ཚུར་རྡོག་རྡོག་བྱས་པ་ཡིན་ན། ཁོ་མ་བརྟགས་མ་དཔྱད་པའི་ཁོ་རང་སྣང་ཙམ་གྱིས། དེ་ནས་ལས་དགེ་སྡིག་གི་ལས་ལས་འབྲས་བུ་རྣམ་སྨིན་བདེ་སྡུག་དེ་འདྲ་ཅིག་མྱོང་གི་རེད་ཟེར་བ། ཁོ་ལས་དེ་ནུས་པ་རྫོགས་ཡ་ཅིག་ཡོང་གི་རེད། རྣམ་སྨིན་ཐུག་མེད་དེ་འབྱིན་གི་མ་རེད་རོ། འབྱིན་མི་འབྱིན་གི་ཁོ་ཚོད་འཛིན་ཅིག་ཡོང་ཆོག་གི་རེད་ཟེར་ར་ཅིག་ས་རེད་ད། དེ་བཞིན་དུ་ལས་རང་བཞིན་གྱིས་གྲུབ་པ་མིན་པར་མཚུངས་བཞིན་དུ། སྨིན་མ་ཟིན་པ་ག་རེ་རེད། སྨིན་མ་ཟིན་པ་ལས་སྨིན་པ་དང་། སྨིན་ཟིན་པ་ལས་སླར་ཡང་སྨིན་པ་མིན་པ་ཤེས་པར་གྱིས་ཤིག་ད་ཅིག་དཔེ་དེ་འདྲ་ཅིག་ཁོ་སྟབས་བདེ་བོ་རེ་ཅིག་ཕར་བཀོད་ནས་ལན་དེ་བརྒྱབ་སོང་ཨ། དཔེ་དེ་ལས། ལས་རྣམས་ཀྱི་འབྲས་བུ་ངེས་པར་འགྲུབ་པ་འབའ་ཞིག་ཏུ་མ་ཟད་ཀྱི་དགེ་མི་དགེའི་ལས་ལས་ཡིད་དུ་འོང་མི་འོང་གི་འབྲས་བུ་ཡང་སོ་སོར་ངེས་སོ་ཞེས་བཤད་པ། ད་ཡང་། རང་བཞིན་གྱིས་གྲུབ་པའི་ཁོ། ལས་དགེ་སྡིག་ཅིག་བཞག་ནས་དེ་གི་འབྲས་བུ་རང་བཞིན་གྱིས་གྲུབ་པའི་རྣམ་སྨིན་བདེ་སྡུག་འབྱིན་པ་མ་བཞག་ན། ད། རང་བཞིན་གྱིས་གྲུབ་པའི་རང་བཞིན་མེད་པའི་དགེ་བའི་ལས་ལས་ཁོ། ག་རེ་ཟེར་དགོས་རེད། འབྲས་བུ་རྣམ་སྨིན་བདེ་བ་འབྱིན་ཆོག་གི་ཡོད་ན། དེ་ཚོད་འཛིན་བྱེད་ས་རག་གི་མ་རེད་བ། ད་གང་ཟག་གང་འདྲ་འདྲ་བོ་ཅིག་ཆགས་ནས་མི་དགེའི་ལས་ལས་ཀྱང་རྣམ་སྨིན་བདེ་བ་འབྱུང་ཆོག་པར་ཐལ། རེད་བ། ད་ཡང་མི་དགེ་རང་བཞིན་མེད་པའི་མི་དགེ་བའི་ལས་ལས་རྣམ་སྨིན་སྡུག་བསྔལ་འབྱུང་ཆོག་གི་ཡོད་ན་ཕར་ཕྱོགས་དགེ་བ་ལས་ཀྱང་རྣམ་སྨིན་སྡུག་བསྔལ་འབྱུང་ཆོག་པར་ཐལ། ལས་ཀྱི་འབྲས་བུ་སོ་སོ་མ་ངེས་པ་ཐལ་གྱི་མ་རེད་པས། ཟེར་ན་ཡང་ད་དེ་ཡང་ནི་ག་ཡིན་དགོས་ཅི་སྟེ། ལས་ཀྱི་འབྲས་བུ་རྣམ་སྨིན་སོ་སོ་ངེས་པའི་སྐྱོན་མེད་ལན་རྒྱག་དགོས་ད། དེ་ཕྱིར་རྣམ་སྨིན་མི་དགེ་ནག་པོའི་ལས། རྣམ་སྨིན་དགེ་ཉིད་དགེ་ལས་ཡིན་མཐོང་བཞིན། ཡིན་མཐོང་བཞིན། མི་དགེ། དགེ་མེད་དགེ་མེད་བློ་ཅན་ཐལ་འགྱུར་ཏེ། ལས་འབྲས་རྣམས་ལ་སེམས་པ་དགག་པར་མཛད། ད་སྤྱིར་བཏང་ང་ཚོ་ལས་རྒྱུ་འབྲས་ཀྱི་སྐབས་སུ་ང་ཚོ་དེ་ཤིན་ཏུ་ལྐོག་གྱུར་གྱི་གནས་ནང་ལ་ཕར་འགྲོ་གི་ཡོད་དུས་ཙམ་པ་ནི། དངོས་སྟོབས་རིགས་པའི་སྒོ་ནས་ཁོ་དཔྱད་པ་བྱས་ནས་བསམ་བློ་བཏང་ཡག་དེ་སྟོན་པས་དགག་བཞག་ཡོད་རེད་བ། མདོ་བསྟན་བཅོས་ལ་བཀག་པ་རེད་ཟེར་བ། ལས་འབྲས་རྣམས་ལ་སེམས་པ་དགག་པར་མཛད་ཟེར་དེ་རེད། ད་དེ་གིས་ང་ཚོ་སྟོང་ཉིད་ཀྱི་ལྟ་བ་དང་བདེན་བཞིའི་བླང་དོར་དེ་ཚོ་ཡག་པོ་ཅིག་གོ་བ་ཆགས་ནས་ཡག་པོ་བྱུང་བ་ཡིན་ན་ད། ཚུར་ཕྱོགས་ལས་འབྲས་ཀྱི་ཕྱོགས་དེ་ཚོ་ལ་ང་ཚོ་རྒྱུ་མཚན་གང་མ་མཐོང་ན་ཡང་ཡིད་ཆེས་བྱེད་དགོས་ཀྱི་ཟེར་བ། ད་དེ་དཔྱད་གསུམ་དག་པའི་འདི་གང་འགྲོ་ཡ་མ་རེད་པས། ག་རེ་ཟ། ཡིད་ཆེས་ཀྱི་རྟགས་ཡང་དག་ཡིད་ཆེས་ཀྱི་རྟགས་ཡང་དག་རེད་བ། དེ་གི་ལས་འབྲས་སྟོན་པའི་མདོ་དེ་གི་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་ཚུལ་བཞིན་དག་པའི་ལུང་ཡིན་པའི་ཕྱིར། དཔེར་ན་སྟོང་ཉིད་སྟོན་པས་གསུངས་བཞིན། ཡང་མིན་ན་བདེན་བཞི་སྟོན་པས་གསུངས་བཞིན་ཡིན་པར་ཐལ། ཚད་མ་རྣམ་འགྲེལ་སྐབས་སུ། ཚད་མའི་གཞུང་ནང་ལ་བདེན་བཞི་སྟོན་པས་གསུངས་ཏེ་མཐུན་དཔེར་བཀོད་དགོས་འདུག་དབུ་མའི་སྐབས་སུ། སྟོང་ཉིད་སྟོན་པས་གསུངས་ཏེ་དཔེར་བཀོད་བསྡད་ཀྱི་འདུག་སངས་རྒྱས་རྗེས་སུ་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ནས། དེ་ཉིད་ཁོ་ན་ཡིད་ཆེས་བྱ། འོ་དེ། རབ་རིབ་ཅན་གྱི་མིག་གིས་སྐྲ་ཤད་སོགས་མཐོང་བ་དང་བུམ་པས་ར་ལ་སོགས་པ་མི་མཐོང་བ་ངེས་པ་དེའི་ཕྱིར་རྣམ་སྨིན་ཡིད་དུ་མི་འོང་བ་ནི་མི་དགེ་བའི་ལས་ལས་མི་འབྱུང་ལ། ག་རེ་ཟ། རྣམ་སྨིན་ཡིད་དུ་འོང་བ་ནི་མི་དགེ་བའི་ལས་ལས་མི་འབྱུང་ལ། རྣམ་སྨིན་ཡིད་དུ་མི་འོང་བ་ནི་དགེ་བ་ལས་མ་ཡིན་པའི་ཕྱིར། ད་སྤྱིར་བཏང་ང་ཚོས་ཡིད་དུ་འོང་མི་འོང་གི་སྐད་ཆ་ག་འདྲས་བཤད་དགོས་རེད། རྣམ་སྨིན་ཡིད་དུ་འོང་བ་དང་མི་འོང་བ་སྐད་ཆ་ག་འདྲས་བཤད་དགོས་རེད། ཁོ་འདི་རྣམ་སྨིན་མྱོང་མཁན་གྱི་ཁོ་སེམས་ཅན་གྱི་སེམས་ཁམས་ལྟ་ཡ་རེད་བ། སེམས་ཁམས་ལྟ་དུས་ཙམ་པ་ནི་ཁོ་འདོད་པ་ཡོད་པ་ཅིག་ཡིན་ན་རེད་བ། ཁོ་རང་གི་ཉམས་སུ་མྱོང་ཡས་ཀྱི་འདོད་པ་ཡོད་པ་ཅིག་རང་གི་ངང་གིས་ཉམས་སུ་མྱོང་ཡས་ཀྱི་འདོད་པ་ཡོད་པ་ཅིག་ཡིན་ན་ཁོ་ལ་ཡིད་དུ་འོང་བ་ཆགས་བསྡད་དགོས་རེད་ད། ཁོས་དེ་ཉམས་སུ་མྱོང་གི་འདོད་པ་མེད་རྒྱུ་ཅིག་ཡིན་ན། ག་རེ་ཆགས་ཀྱི་འདུག་སྡུག་བསྔལ་ཆགས་བསྡད་ཀྱི་འདུག་སྡུག་བསྔལ་ཆགས་བསྡད་ཀྱི་འདུག་ད་འོ་ལ་སླེབས་ཀྱི་རེད། ཁོ་ཚོ་བྱེ་བྲག་པའི་བདག་གི་ཁྱད་ཆོས། བདག་ཁྱད་ཆོས་དགུ་ལྡན་བཤད་ཀྱི་རེད་བ། དེ་ནས་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་སྐད་བཤད་དུས་ཙམ་པ་ནི། འདོད་པ་ཉམས་སུ་མྱོང་བ་དེ་བདེ་བ། མི་འདོད་པ་ཉམས་སུ་མྱོང་བ་དེ་སྡུག་བསྔལ་བཞག་པ་རེད། སྙིང་རྗེ་པོ་འདུག་བ། སྙིང་རྗེ་པོ་འདུག་བ། ད་ད་ལྟ་དེ་རྣམ་སྨིན་ཡིད་དུ་འོང་བ། རྣམ་སྨིན་ཡིད་དུ་མི་འོང་བ་ཁྱད་པར་ག་ནས་ཕྱེ་གི་ཡིན་པ། རྣམ་སྨིན་མྱོང་མཁན་གང་ཟག་ཁོ་རང་སེམས་ཁམས་ལ་ལྟ་ཡ་རེད། ཕ་གི་ཚོར་བ་ཁོ་རང་གི་ངོ་བོའི་ཆ་ནས་སྐད་ལྟ་ཡ་མི་འདུག་ངོ་བོའི་ཆ་ནས་ལྟ་ཡ་མེད་རེད་བ། ཁོ་མྱོང་བའི་ཚེ་མྱོང་མཁན་གྱི་ཁོ་སེམས་ཁམས་ལ་ལྟ་ཡ་རེད་ཟེར་ད། ད་རྩེད་མོ་རྩེ་དུས་ཁོ་ཅིག་ཕ་གི་ག་རེ་ཟ། རྩེད་རིགས་དེ་འདྲ་རྩེ་བ་ཡིན་ན། ཁོ་དེ་ལ་འདོད་པ་ཡོད་པ་ཡིན་དུས་དཀའ་ལས། ལུས་ཀྱི་དཀའ་ལས་ག་ཚད་ཡིན་ན་དེ་སྲིད་ཀྱི་ཕར་ནོན་བྱས་ནས་སྐྱིད་སྣང་སླེབས་བསྡད་ཀྱི་འདུག་སྐྱིད་སྣང་སླེབས་ཀྱི་འདུག་མ་གཏོགས་ཁོ་མི་འདོད་པའི་ག་ཡིན་དགོས་ཅི་དེ། མི་འདོད་པའི་ཚོར་བ་ཡིད་དུ་མི་འོང་བ་ཉམས་སུ་མྱོང་གི་མི་འདུག་ཚོར་བ་ཡིད་དུ་འོང་བ་ཅིག་ཉམས་སུ་མྱོང་བསྡད་ཀྱི་འདུག་འོ་དེ་འདྲ་འདྲ་བོ་བཞག་ཡིན་ཟེར་ད། རབ་རིབ་ཅན་གྱི་མིག་གིས་སྐྲ་ཤད་སོགས་མཐོང་བ་དང་བུམ་པས་ར་ལ་སོགས་པ་མི་མཐོང་བ་བཞིན། བུམ་པས་ར་ལ་སོགས་པ་མི་མཐོང་བའི་ངེས་པ། མི་མཐོང་བའི་ངེས་པ། དེའི་ཕྱིར། ཁོ་རང་ཁོ་འཁྲུལ་རྒྱུ་གིས་བསླད་པའི་ཚེ་ཁོ་འཁྲུལ་སྣང་འདི་བྱུང་བ་དང་འདི་མི་འབྱུང་བ་གི་ཁོ་ཅིག་ཁྱད་པར་ཅིག་ཡོང་ཆོག་གི་འདུག་བ། དེ་ནང་བཞིན་རྣམ་སྨིན་ཡིད་དུ་འོང་བ་ནི་མི་དགེ་བའི་ལས་ལས་མི་འབྱུང་ལ། རྣམ་སྨིན་ཡིད་དུ་མི་འོང་བ་ནི་དགེ་བའི་ལས་ལས་མ་ཡིན་པའི་ཕྱིར། དགེ་བའི་ལས། དགེ་བ་ལས་མ་ཡིན་པའི་ཕྱིར། རྣམ་སྨིན་མི་དགེ་བ་སྟེ་ཡིད་དུ་མི་འོང་བ་ནི་ནག་པོའི་ལས་ལས་ཡིན་ལ། རྣམ་སྨིན་དགེ་བ་སྟེ་ཡིད་དུ་འོང་བ་ནི་དགེ་བ་ལས་འབྱུང་བ་ཡིན་པར་མཐོང་ཞིང་། ད་ང་ཚོ་བྱ་བ་བཟང་ངན་ལས་བྱ་བ་བཟང་པོ་དེ་ལས་ནི་དགེ་བ་དང་། བྱ་བ་སྡུག་ཅག་དེ་ལས་མི་དགེ་བ་གསུང་ཡ་སྦྱོར་བ། ཁོ་འབྲས་བུ་རྣམ་སྨིན་དགེ་བ་ཅིག་གི་རྒྱུ་བྱེད་པའི་ཆ་ནས་མི་དགེ་འབྲས་བུ་རྒྱུ་ལ་བཏགས་ཏེ་སོར་བྱེད་དེ་དོ། རྣམ་སྨིན་མི་དགེ་བ་ཟེར་དུས་རྣམ་སྨིན་ ཁོ་རང་གི་ངོ་བོའི་ཆ་ནས་མི་དགེ་བ་དེ་ཡིད་དུ་མི་འོང་བ། རེད་བ། ཡིད་དུ་མི་འོང་བ། རྣམ་སྨིན་རྩུབ་མོ། སེམས་ཁམས་ལ་མི་འཕྲོད་མཁན་རྣམ་སྨིན་ཅིག་སེམས་ཁམས་ལ་མི་འཕྲོད་མཁན་རྣམ་སྨིན་ཅིག་ད་དེ་ཡིན་ས་རེད། ཁོ་སེམས་ཁམས་ལ་འཕྲོད་མཁན་གྱི་རྣམ་སྨིན་ཅིག་ཡིན་ན་དེ་རྣམ་སྨིན་དགེ་བ་དེ་བྱས། སེམས་ཁམས་ལ་མི་འཕྲོད་མཁན་ཅིག་ཡིན་ན་རྣམ་སྨིན་མི་དགེ་བ་དེ་བྱས་རེད་བ། ད་དེ་གི་རྒྱུ་ནི་བྱ་བ་བཟང་པོ་དེ་ལ་དགེ་བ་ཟེར་མིང་བཏགས་རེད་བ། བྱ་བ་ངན་པ་དེ་ལ་མི་དགེ་བ་ཟེར་མིང་བཏགས་རེད་ད། དེ་ཡིན་ས་རེད་བ། ཁོ་འབྲིང་མོའི་རྒྱུ་ལ་བཏགས་རྒྱུ་སོ་རེ་ཞིག་འདུག་དགེ་བ་དང་མི་དགེ་བ་སྐད་ཆ་བཤད་དེ། རྣམ་སྨིན་དགེ་བ་དེ་ཡིད་དུ་འོང་བ་ནི་དགེ་བ་ལས་འབྱུང་བ་ཡིན་པར་མཐོང་ཞིང་དགེ་བ་དང་མི་དགེ་བ་ལས་མེད་པའི་བློ་ཅན་ཏེ། དགེ་བ་དང་མི་དགེ་བ་ལས་མེད་པའི་བློ་ཅན་ཏེ་རང་བཞིན་གྱིས་གྲུབ་པ་མི་དམིགས་པར་རྟོགས་པ་ནི་འཁོར་བ་ལས་ཐར་བར་འགྱུར་རོ། དེ་ནས། དགེ་མི་དགེ་མེད་བློ་ཅན་ཐལ་འགྱུར་ཟེར་ཡ་དེ་གས། དགེ་མི་དགེ་གི་ལས་དེ་གས་དེ་རང་བཞིན་མེད་པ། སྣང་ཙམ་མ་གཏོགས་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཅིག་མཐོང་སོང་ན། ད་དེ་ནི་ཁོ། དེ་ལ་བརྟེན་ནས་ནི་མུ་མཐུད་ནས་ད་ག་རང་སྒོམ་གྱི་ཡིན་ན། ཐར་པ་ཐོབ་ཐུབ་ཀྱི་རེད་ད་ཟེར་བ། འོ་དེ། སྡོམ་དེ་འདྲ་ཅིག་རྒྱག་ཡོང་དོ། འཁོར་བ་ལས་ཐར་བར་འགྱུར་རོ། དེའི་ཕྱིར། རྒྱལ་བས་སོ་སོའི་སྐྱེ་བོ་ལས་ཀྱི་ཁྱད་པར་འདི་དང་འདི། འདི་དང་འདི་ལས་འབྲས་བུའི་ཁྱད་པར་འདི་དང་འདི་འབྱུང་བའི་རྒྱུ་མཚན་འཐད་སྒྲུབ་ཀྱི་རིགས་པས་ཞིབ་པར་དཔྱད་པ་ངེས་པར། འཐད་སྒྲུབ་ཀྱི་རིགས་པས་ཟེར་ཏེ་ང་ཚོ་དངོས་སྟོབས་ཀྱི་རིགས་པ་སྒོ་ནས། དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་ད་དཔྱད་རྒྱུ་མེད་པ་རེད། འཐད་སྒྲུབ་ཀྱི་རིགས་པས་ཞིབ་པར་ངེས་པར་དཔྱོད་པ་བྱེད་པ་རྣམས་ལ་ལས་དང་འབྲས་བུ་ལ་སྐུར་བ་བཏབ་པ་ལས་ཀུན་རྫོབ་འཇིག་པར་འགྱུར་བ་འོང་སྙམ་སྟེ། ལས་རྣམས་ཀྱི་འབྲས་བུ་རྣམ་པར་སྨིན་པ་ནི་བསམ་གྱིས་མི་ཁྱབ་བོ་ཞེས་གསུངས་ཤིང་ཟེར་བ། འོ་དེ། ད་ལས་འབྲས་རྣམས་ལ་སེམས་པ་དགག་པ་མཛད་ཟེར་ཏེ། འདི་མི་འདྲ། དེ་ནས། ད་ང་ཚོ་སྨན་པ་བསྟེན་དུས་ཙམ་པ་ནི་སྨན་པ་མཁས་པ་ཁ་ཤས་ཀྱིས། ཅིག་ཁོས་ཀྱི་ན་ཚ་བཅོས་ཐབས་ཅིག་ཁྱད་མཚར་ཞེ་པོ་དེ་འདྲའི་ཡིད་ཆེས་བྱེད་མི་ཐུབ་ཡ་དེ་འདྲའི་ཁོས་ཀྱི་བཅོས་ཐབས་དེ་འདྲ་བྱས་ཡོང་འདུག་རེད་བ། དེ་བཅོས་ཐབས་བྱེད་དུས་ད་ང་ཚོ་རེ་བ་བཟང་ས་ནས་བརྒྱབ་ནས་ཁོ་ཡིད་ཆེས་བྱེད་རྒྱུ་ཁེལ་གི་འདུག་རེད་བ། ཡིད་ཆེས་བྱས་ནས་མིག་བཙུམ་ནས་མར་འགྲོ་བཞག་པ་རེད། ད་འགྲོ་ནས་ཁོ་བཅོས་ཐབས་དེ་གིས་ནད་ལ་ཐར་ཡོང་འདུག་བ། རེད་བ། ད་དེ་ང་ཚོ་དེ། ཐུགས་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཡིན་དུས་ཙང་ནས། དུས་ནམ་ཡང་ང་ཚོ་ད་སེམས་ཅན་བསླུ་སྲིད་ཀྱི་མ་རེད་བསམ་པ་དེ་ཞིབ་དགོས་དགོས་ས་རེད་ང་ཚོ་རེད་བ། དུས་ནམ་ཡང་ང་ཚོ་མགོ་སྐོར་བཏང་སྲིད་ཀྱི་མ་རེད་བཅོམ་ལྡན་འདས་ཀྱིས་ད། ད་མགོ་མ་ཚོས་ནས་དེ་འདྲའི་ནོར་འཁྱོག་དེ་འདྲའི་ཁོ་ཕལ་ཆེར་ཅི་ཞིག་ན་ཡང་གསུང་སྲིད་ཀྱི་རེད་བ་ལབ་ན། ད་ཕར་ཕྱོགས་དེ་ངེས་ལེགས་སྒྲུབ་པའི་ཐབས་རེད་བ། ངེས་ལེགས་སྒྲུབ་པའི་ཐབས་བདེན་བཞི་མི་རྟག་སོགས་16་དང་། སྟོང་པ་ཉིད་ཀྱི་གནས་ལུགས་དེ་གས་དེ་ཁོ་མཁྱེན་པ་ཡིན་དུས། ཁོ་འདི་བདེ་འགྲོ་གི་དེ་ནས་ང་ཚོ་གི་ཅིག་མི་ཚེ་གཅིག་གི་ནང་ལོགས་ལ་སྐྱིད་སྡུག་ལེགས་ཉེས་ག་རེ་ཡོང་གི་ཡོད་པ་དེ་ཚོ་གི་རྒྱུ་དེ་ད་ཏན་ཏན་མཁྱེན་གི་རེད་ཟེར་ད། རེད་བ། དེ་ལ་ལྟོས་པ་ཡིན་ན་ཡི་གེ་འདི་ཐར་པ་དང་རྣམ་མཁྱེན་སྒྲུབ་བྱེད་ཀྱི་ཐབས་དེ་ཚོ་ཧ་ཅང་གི་ཟབ་མོ། ཧ་ཅང་གི་ཨ་ནི་གཏིང་ཟབ་པོ་རྒྱ་ཆེན་པོ། དེ་ཚོ་མཁྱེན་གྱི་ཡོད་ན་རེད་བ། དེ་ཚུར་ཤོག་དེ་ཏན་ཏན་མཁྱེན་གྱི་རེད་བསམ་བསམ་རེ་བྱས་ནས། ད་དེ་ག་ལ་མ་ལས་འབྲས་སྒང་སླེབས་དུས་མིག་བཙུམ་ནས་མར་འགྲོ་དགོས་རེད་ཟེར་ད། རེད་བ། འོ་དེ་དེ་འགྲོ་ཐུབ་ན་ཡག་པོ་ཞེ་པོ་ཆགས་དགོས་ས་རེད་ད། ད་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་སོང་ད། ད་ང་རང་གི་ལས་ཀྱི་འབྲས་བུ་ཅིག་སྨིན་སོང་བསམ་སྟེ་རེད་བ། ལས་འབྲས་ནང་ལ་ཕར་འགྲོ་ཐུབ་མཁན་ཅིག་སྡུག་སྐད་རྒྱབ་མ་བསྡད་མཁན་ཅིག་ད་ང་དེ་འདྲ་ཡོང་དགོས་ག་རེ་ཡིན་ན་རེད་བ། ང་ཆོས་འདྲ་ཨོ་སུ་བསྒྲུབས་པ་ཡིན། ངས་ཞབས་བརྟན་མང་པོ་བྱས་པ་ཡིན་ཟེར་མཁན་བཟོ་འདྲ་དེ་འདྲ། ནི་སྐྱབས་འགྲོ་བྱས་ན་གནོད་པ་ཡོང་གི་མ་རེད་ཟེར་ལབ་ཀྱི་འདུག་ངས་སྐྱབས་འགྲོ་བྱས་པ་ཡིན་ཟེར་མཁན་བཟོ་འདྲ་དེ་འདྲ་རེད་བ། དེ་ཅི་མང་པོ་བརྗོད་ཡ་རེད་ད། སྒྲོལ་མ་སྐྱོར་ན་གནོད་པ་ཡོང་གི་མ་རེད། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡིན་ཟེར་དུས་ཚང་མ་རྒྱུ་མཚན་བཏང་སྟངས་འདྲ་འགྲོ་བྱ་དགོས་རེད་ད། ད་ག་པར་འགྲོ་སོང་། ཞེས་ལས་དང་འབྲས་བུ་རྣམས་ལ་བརྟེན་པའི་སེམས་པ་སྟེ་དཔྱད་པའང་དགག་པར་མཛད་དོ། གཞུང་འདིར་དེ་འདྲ་བའི་སྒོ་མང་པོ་ནས་ལས་འབྲས་ཀྱི་ངེས་པ་སྟོར་དུ་དོགས་ནས་སྒོ་དུ་མ་ནས་ལས་འབྲས་ཀྱི་ངེས་པ་སྐྱེ་ཐབས་མཛད་པ་འདི་ཤེས་པར་བྱས་ལ། སྟོང་པ་ཉིད་ཀྱི་ལྟ་བས་ཀྱང་དེའི་ངེས་པ་བརྟན་པོའི་གྲོགས་བྱེད་པའི་སྟེང་ནས་ད་རེས་རིན་པོ་ཆེའི་གླིང་དུ་ཕྱིན་པ་སྟོང་ལོག་ཏུ་མི་འགྲོ་བ་ལ་འབད་པར་བྱོས་ཤིག་ད་རྗེ་རིན་པོ་ཆེ་ང་ཚོ་ལ་ཚུར་བསླབ་བྱ་གནང་གི་འདུག་བ། འདི་ཁ་ཐུག་གི་སློབ་ཚན་གྱི་བསླབ་བྱ་ཟེར་དེ་སློབ་ཚན་གྱི་བསླབ་བྱ། དེ་ནས། གོ་དོ། ད་དེ་གི་ང་ཚོ་ག་རེ་ས་བཅད་ག་རེ་འགྲོ་རེད། རྣམ་སྨིན་ཐུག་མེད་དུ་འབྱིན་པའི་རྩོད་པ་དེ་འགྲིག་སོང་ང་། ད་ཀུན་གཞི་ཡོད་པར་གསུངས་པའི་ལུང་དང་འགལ་བའི་རྩོད་པ་དེ། ད་རྟགས་ལ་ང་ཚོ། ག་རེ་ཟ། གང་ཞིག་རང་བཞིན་གྱིས་དེ་མི་འགག་པ་ཞེས་སོགས་ཀྱི་ད། ཀུན་གཞི་བཀག་རེད་བ། ལས་འབྲས་ཀྱི་འབྲས་བུ་ཀུན་གཞི་ཞིག་པ་དངོས་པོར་བསྒྲུབས་ནས། ཀུན་གཞི་བཀག་རེད་བ། ད་ཀུན་གཞི་བཀག་བཞག་དུས། ད་ལུང་ལས་དེ་ནི་ཀུན་གཞི་སྐབས་མང་པོ་ལ་གསུངས་འདུག་བ་ཟེར་ད། བཅོམ་ལྡན་འདས་ཀྱི་ལུང་ལས་ཀུན་གཞི་ད་གལ་ཆེན་པོ་ཅིག་མང་པོ་གསུངས་འདུག་བ། ད་དེ་ཚོ་ཚང་མ་ཁྱེད་རང་གིས་དཔེ་ཁོ་རང་ནི་རྩིས་མེད་བཏང་ནས་འདི་འདྲ་དཔེ་ཡ་མེད་ཡ་མེད་རྒྱབ་བཞག་གི་མི་འདུག་བས་ཟེར་ནས་སེམས་ཙམ་པ་རེད་བ། བློ་མ་བདེ་ནས་ཁོ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མར་བྲལ་མཁན་འདྲ་པོ་བྱས་པ་རེད་ད། ང་ཚོ་འདི་བ་ལས་ཅིག་འུ་ཐུག་སོང་ན་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་བ་ཟེར་ནས་སོ་སོ་རྒྱབ་གཉེར་སྐུ་མདུན་བྲལ་ཡོང་རོགས། ད་སེམས་ཙམ་པའི་སྟོན་པ་བྲལ་དགོས་རེད་ད། རིག་པ་བརླག་མ་ཁེལ་རོགས། ད་འདི་ལྟར་དྲག་གི་རེད་བ། ད་འདི་ང་ཚོ་ཁྱེད་རང་ལུང་དུ་གསུངས་ཤག་རིག་པ་དང་འགལ་ཚར་དུས་ཡོད་མ་རེད། ད་འདི་ང་ཚོ་དྲང་དོན་འགྲེལ་གི་རེད་ཟེར་རོགས། དགོངས་གཞི་དགོངས་པ་དངོས་གནོད་བྱེད་ཤེས་དགོས་དྲང་དོན་འགྲེལ་ཁྱོད་རང་སེམས་ཁྲལ་མ་བྱེད། དྲང་དོན་ཡིན་ཟེར་ལབ་དེ་ད་ག་རེད་བ། དྲང་དོན་ཡིན་ཟེར་ལབ་ཡ་དེ་གཅིག་པོ་རེད་ད། གཉིས་པ་ལ་གསུམ། ལུང་དང་འགལ་བའི། ལུང་དང་འགལ་ག་རེ་རེད། ལུང་འགལ་སྤོང་བའི་ཚིག་དོན་དངོས། ཡེ་ཤེས་ལས་ངོ་བོ་ཐ་དད་པའི་ཀུན་གཞི་བཤད་མ་བཤད་ཀྱི་ཚུལ། དགོངས་པའི་དབང་གིས་གསུངས་པའི་དཔེ་བསྟན་པ། ད་རྟག་བརྟན་སྙིང་པོ་བསྟན་པ་ནང་བཞིན་རེད་ཟེར་ནས་དཔེ་དེ་བསྟན་གྱི་རེད་བ། ད་དེ་ནས་དང་པོ་ནི། གལ་ཏེ་དེ་ལྟར་ཀུན་གཞི་མེད་ཀྱང་ལས་འབྲས་ཀྱི་འབྲེལ་བ་རྣམ་པར་འཇོག་ནུས་ན། འོ་ན་ལང་ཀར་གཤེགས་པ་དང་ལ་སོགས་པའི་དགོངས་འགྲེལ་དང་ཐེག་པ་ཆེན་པོའི་ཆོས་མངོན་པའི་མདོ་ལས་ཀུན་གཞི་རྣམ་པར་ཤེས་པ་ཞེས། དངོས་པོའི་ཆོས་ཐ་དད་པའི་ནུས་པ་ཁྱད་པར་ཅན་གྱི་གཞི་ས་བོན་ཐམས་ཅད་པ་རྒྱ་མཚོ་ལས་རླབས་རྣམས་འབྱུང་བ་ལྟར། ཕྱི་ནང་གི་དངོས་པོ་ཐམས་ཅད་སྐྱེ་བའི་རྒྱུར། ད་ཀུན་གཞིའི་ཁྱད་ཆོས་དེ་ག་དེ་མ་གསུངས་བཞག་འདུག་བ། ཕྱི་ནང་གི་དངོས་པོ་ཐམས་ཅད་སྐྱེ་བའི་རྒྱུར་གསུངས་པ་དེས་རྣམ་པ་ཐམས་ཅད་དུ་དེའི་རྣམ་གཞག་འཇོག་པ་མེད་པ་ཞིག་གམ་ཞེ་ན། དེ་ལྟར་ནི་མ་ཡིན་ཏེ། དེ་སྐད་དུ་ཀུན་གཞི་ཡོད་པར་བསྟན་པས། དེ་སྐད་དུ་ཀུན་གཞི་ཡོད་པར་བསྟན་པས། བསྡུ་བ་རྣམས་ལ་དེ་ཡོད་པ་ཉིད་དུ་བསྟན་པའི་ཕྱིར་རོ། རྣམ་པ་ཐམས་ཅད་དུ་དེ་ཡི་རྣམ་གཞག་འཇོག་པ་མེད་པ་ཞིག་གམ་ཞེ་ན། ཀུན་གཞི་ཟེར་དེ་གི་སྐད་ཆ་རྩ་བ་ཉིད་ནས་མེད་པ་རེད་པས། ད་ཁྱེད་རང་གི་རོ། དེ་འདྲ་ཀུན་གཞི་བསྟན་པའི་མདོ་ཡང་དེ་འདྲ་ཁས་ལེན་གྱི་མེད་པས། རོ། ཀུན་གཞི་བསྟན་པའི་སངས་རྒྱས་ཀྱི་གསུང་དེ་འདྲ་ཁས་ལེན་གྱི་མེད་པས། མཐོང་མ་མྱོང་བས་ཁས་ལེན་གྱི་མེད་ཟེར་ན། དེ་ལྟར་དུ་ངས་བརྗེད་སོང་ཟེར་རོ། མདོ་ནང་ལ་ཀུན་གཞི་མང་པོ་གསུངས་ཤག་ཁོ་ཚོ་དེང་གི་རྟགས་ཡོད་པ་ནང་བཞིན། དགོངས་འགྲེལ་གྱི་མདོ་ཡོད་རེད་རོ། ལེན་པའི་རྣམ་པར་ཤེས་པ་ཟད་བྱེད་ཅིང་། ས་བོན་ཐམས་ཅད་ཆུ་བོར་འགྱུར་བཞིན་པ་རོ། བདག་ཏུ་རྟོག་པ་བརྗོད་དང་མི་རུང་ཞིང་། བྱིས་པ་དག་ལ་ངས་དེས་པ་བསྟན་ཟེར། ད་མདོ་སྡེ་དགོངས་འགྲེལ་གྱི་མདོ་ནང་ཡོད་རེད་རོ། ཐེག་པ་ཆེན་པོའི་ཆོས་མངོན་པའི་མདོ་ཡོད་རེད། རྒྱན་སྟུག་པོ་བཀོད་པའི་མདོ་ཡོད་རེད་བ། དེ་ལ་སོགས་པའི་ད་ང་ཚོ་ཀུན་གཞི་ཁོ་རང་ཚོ་མི་གའི་ཀུན་གཞི་ཡ་མི་འདོད་མཁན་དེ་ཚོ་ལ་ཀུན་གཞི་ཕར་འགྲོ་དུས་ཙམ་པ་ནི་ལུང་རིགས་གཉིས་གོང་དུ་འགྲོ་གི་ཡོད་བ། འོ་ཀུན་གཞི་ལུང་གོང་དུ་འགྲོ་དུས་ད་ལུང་མང་པོ་ཞིག་ཁོང་ཚོ་ལ་དྲངས་ཡོད་རེད་བ། འོ་ད་དེ་ག་དེ་རེད་ཤག་དེ་ནི་དེ་ལྟར་ནི་མ་ཡིན་ཟེར་དུས་ཚོད་ག་རེ་ཟེར་དགོས་རེད། འོ་དེ་རྣམ་གཞག་འཇོག་པ་མེད་པ་ཞིག་གམ་ཞེ་ན། རྣམ་པ་ཐམས་ཅད་དུ་ཟེར་ཏེ། དུས་ནམ་ཡང་དེ་འདྲ་ཁྱོད་རང་ཀུན་གཞི་སྐད་ཆ་ཁོ་རང་བཤད་ཀྱི་མེད་རེད་པས། ཀུན་གཞི་ཟེར་ཏེ་སངས་རྒྱས་ཀྱིས་གསུངས་ཡོད་མ་རེད་པས་ཟེར་ན། དེ་འདྲ་ཟེར་གྱི་མེད་ཟེར་ཟེར་ད། དེ་འདྲ་རང་ད་ཟེར་གྱི་མེད་ཟེར། དེ་ལྟར་ནི་མ་ཡིན་ཏེ། འདི་ཀུན་གཞི་ཡོད་པ་མདོ་ལ་མང་པོ་བསྟན་བཞག་རེད་བ། བསྟན་ཡས་དེ་ད་བསྡུ་བ་རྣམས་ལ་དེ་ཡོད་པ་ཉིད་དུ་བསྟན་པའི་ཕྱིར་རོ། དེ་ཕ་གིའི་གདུལ་བྱའི་གནས་སྐབས་ལ་འཁོར་བ། ཁམས་དང་བསམ་པ་ལ་ལྟོས་ནས། གདུལ་བྱའི་ཁམས་དང་བསམ་པ་ལ་ལྟོས་དེ་ཚོ་རྗེས་སུ་བཟུང་ཡག་གི་ཆེད་དུ་ཨ་ནི་མདོ་ལ་མར་བསྟན་བཞག་ཡོད་རེད་ཟེར་བ། དེ་མ་གཏོགས་ཅིག་གིས་ང་ཚོའི་རང་ལུགས་ལ་དེ་དགོས་མ་རེད་ཟེར་ཏེ། གཞན་རྗེས་སུ་བཟུང་བའི་ཆེད་དུ། འདི་ནི་དགོས་པའི་དབང་གིས་ཀུན་གཞི་གདུལ་བྱའི་ངོར་ཁས་ལེན་པར་བསྟན་པས་རང་གི་ལུགས་ལ་དགོངས་པ་ཅན་དུ་སྟོན་པ་ན། ད་དགོངས་པ་ཅན་ཟེར་བ་དེ་དྲང་དོན་ཡིན་ཟེར་དགོས་ཡོད་རེད་བ། གང་ལ་དགོངས་ནས་གསུངས་པའི་དགོངས་གཞི་ག་རེ་ཡིན་པ། དགོངས་གཞི་ནི་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་ཁོ་ན་ལ་དགོངས་ནས་ཀུན་གཞི་རྣམ་ཤེས་ཀྱི་སྒྲས་བསྟན་པར་རིག་པར་བྱའོ། ད་ཀུན་གཞི་དེ་ཁོ་ཚོ་གི་ཕར་ཕྱོགས་སེམས་ཙམ་པ་དེ་ཚོ་གི་ལུང་གི་རྗེས་འབྲང་སེམས་ཙམ་པའི་འཁོར་འདས་ཀུན་གྱི་གཞི་བཞག་གི་རེད་བ། ཀུན་གཞི་ཟེར་བ། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཀུན་གྱི་གཞིར་གྱུར་པ། གཞི་རྩ་གྱུར་པ། གཞི་རྩ་གྱུར་པ། ད་ཐལ་འགྱུར་བྱས་ན་ག་རེ། རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་ཁོ་རང་ལ་དགོངས་ནས། ཀུན་གཞི་ཡོད་པར་བསྟན་པའི་མདོ་དེ་ཚོ་གི་དགོངས་གཞི་སྟོང་ཉིད་ལ་དགོངས་ནས་གསུངས་བཞག་པ་རེད། ད་དེ་དང་ག་རེ། དེ་ལ་དགོངས་ནས་ཀུན་གཞི་གསུང་དགོས་ག་རེ་ཡོད་རེད། ཀུན་གཞི་དང་དེ་གཉིས་ག་རེ། དེ་གཉིས་བར་ལ་ག་རེ་འདྲ་ཆོས་ཡོད་རེད་བ། གཅིག་ཡོད་དགོས་རེད་བ། ག་རེ་ཡོད་རེད། སྟོང་པ་ཉིད་ཆོས་ཅན། ཀུན་གཞི་སྟོན་པའི་མདོའི་དགོངས་གཞི་ཡིན་པར་ཐལ་འདོད་རེད་བ། ད་ཀུན་གཞི་སྟོན་པའི་ཀུན་གཞི་གསུང་དགོས་ཡ་དེ་སྟོང་ཉིད་ལ་དགོངས་ནས་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ། དེ་གཉིས་བར་ག་རེ་འདུག་ཟེར་ད། ད་འདི་རོ་གཅིག་དུ་མ་ཟེར་ལབ་དགོས་ཀྱི་འདུག་ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་ཁོ་རོ་གཅིག་པ་ཡིན་པ་དེ་ལས་ནི། དེ་གི་རྣམ་འགྱུར་ལ་ཡ་དེ་ནི། སྣང་འདི་མི་མཐུན་པའི་རྫུན་པའི་ཆོས། གཞི་རྩ་མེད་པའི་རྫུན་པའི་ཆོས་སྣ་ཚོགས་པ་དེ་ག་དེ་ཤར་བ་རེད་ཟེར་གོ། རོ། དེ་ནི་ཡང་ཤར་བ་རེད་ཟེར་ད། དཔེར་ན་ང་ཚོ་མྱུ་གུ་འདྲ་པོ་བྱས་ན་མྱུ་གུ་ཁོ་རང་གི་ཆོས་ཉིད་ལས་མྱུ་གུ་ཚུར་ཤར་ལབ་དགོས་ཀྱི་འདུག་འདི་སྟོང་པ་ཉིད་གཟུགས་སོ་ཟེར་ཏེ། རོ། སྟོང་པ་ཉིད་གཟུགས་སོ་ཟེར་དུས་ཙམ་པ་ནི་གཟུགས་ཀྱི་ཆོས་དབྱིངས་ཁོ་རང་ལས་གཟུགས་ཚུར་ཤར་ཡོང་དགོས་རེད་ཟེར་བ། དེ་བྱེད་དུས་གཟུགས་ཚུར་ཤར་ཡ་དེ། གཟུགས་ཚུར། རྟེན་འབྱུང་གི་གཟུགས། རྟེན་འབྱུང་དངོས་པོ་གཟུགས། བྱ་བྱེད་མཁན་གཟུགས་ཀྱི་ཚུར་ཤར་ཡ་དེ། རང་ངོས་ནས་གྲུབ་པའི་སྟོང་པའི་དབྱིངས་ལས་ཚུར་ཤར་བ་རེད་ཟེར་ཏེ། འདི་སྙིང་རྗེ་པོ་འདུག་བ། སྟོང་པའི་དབྱིངས་ལས་ཁོ་རང་ཚུར་ཤར་བ་རེད་ལབ་དུས། ཆོས་ཅན། སྣང་འདི་མི་མཐུན་པའི་གཟུགས་དེ་རང་གི་རང་བཞིན་སྟོང་པ་ཉིད་ཀྱི་རྣམ་འགྱུར་ཡིན་ཟེར་ལབ་དགོས་ད། རེད། ད་ང་ཚོ་ཅིག་ཁོང་ཁྲོ་ཟ་སོང་ན་གདོང་པ་སྒང་ལ་རྣམ་འགྱུར་ཅིག་ཐོན་འགྲོ་གི་འདུག་བ། སྦས་ཐུབ་ཀྱི་མི་འདུག་བ། གཏན་ཉིད་ཁྲོ་གི་མ་རེད་དེ་ཁོ་ཅིག་རྣམ་འགྱུར་སྡུག་ཅག་ཅིག་ཐོན་འགྲོ་གི་འདུག་བ། ད་ཁོ་ཁོང་ཁྲོ་ཟ་ཤག་བསམ་བསམ་འགྲོ་ཅིག་མི་འདུག་བས། ཁོ་སྐད་ཆ་དེ་ཚོ་ཡིན་ན་ཁོ་ག་ལེ་བཤད་ན་འགྲིག་གི་རེད་དེ་ཁོ་སྐད་ཆེན་པོ་རེ་ཅིག་ཤོར་ཡོང་འདུག་བ། རེད་བ། ཁོང་ཁྲོ་ཟ་ཟེར་ན་སྐད་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་བ། དང་པོ་ག་ལེ་བཤད་ཡོད་རེད་བ། ཁོང་ཁྲོ་ཟ་ཟེར་ན་སྐད་ཆེ་རུ་ཆེ་རུ་ཆེ་རུ་འགྲོ། རེད་བ། ཁོང་ཁྲོ་ཆེན་པོ་ཟ་ཟེར་ན་ཝ་ཝ་ཟེར་དེ་འདྲ་བས་དེ་འདྲ་ཤོར་གི་འདུག་བ། སྐད་ཞེད་སྣང་ཚ་པོ་དེ་འདྲ་ཤོར་གི་འདུག་བ། ཁོ་ངག་གི་རྣམ་འགྱུར་རྩུབ་པོ་དེ་འདྲ་ཅིག་ཐོན་འགྲོ་གི་འདུག་བ། ད་དེ་ཁོང་ཁྲོའི་རྣམ་འགྱུར་རེད་ཟེར་ཏེ། སེམས་ཁམས་ཀྱི་རྣམ་འགྱུར། ཕྱི་ལོགས་མངོན་བསྡད་ཡ་དེ། ད་དངོས་པོ་ཁོ་རང་དོན་གྱི་ངོས་ནས་གྲུབ་པའི་སྟོང་པའི་དབྱིངས་དེ་ཁོ་རང་གི་རང་བཞིན་ངོ་མ་དེ་དེ་རེད། རེད་བ། རང་བཞིན་ངོ་མ་དེ་དེ་རེད། འོ་ད་དེ་ལས་ནི། ཁོ་ཕ་གི་ལས་ག་རེ་ཟེར་དགོས་རེད། རྟོག་པས་བཏགས་ཙམ་གྱི་ཁོ་རང་བྱ་བྱེད་ཅིག་སླེབས་ཡོང་གི་རེད་ཁོ་ལ་རེད་བ། རེད་བ། བྱ་བྱེད་ཅིག་སླེབས་ཀྱི་རེད་རེད་བ། ད་བྱ་བ་བྱེད་ནུས་ཀྱི་རྟེན་འབྱུང་གི་དངོས་པོ་དེ་བྱས་ཙང་ཆོས་དབྱིངས་ལས་ཤར་བ་རེད་ཟེར་ད། དེ་བྱེད་དུས་ཁོ་ཆོས་དབྱིངས་དེ། ཀུན་རྫོབ་པའི་ཆོས་ཐམས་ཅད་ཀྱི། ཀུན་རྫོབ་པའི་ཆོས་ཀུན་གྱི་གཞི་འདྲ་བོ་དེ་ཆགས་ཡོང་གི་འདུག་ཚང་མ་ཡ་ཤར་ས་གི་གཞི་འདྲ་བོ་དེ་ཆགས་ཀྱི་འདུག་རོ། ད་ཆོས་ཐམས་ཅད་ཀྱི་ཆོས་དབྱིངས་ཁོ་རང་ངོ་བོ་དབྱེར་མེད་པ་རོ་གཅིག་ཡིན་དུས་ཙང་ནས་དེའི་ཆ་ནས་གང་ལ་ཡང་ཁྱད་པར་མི་འདུག་ད། རང་བཞིན་ངོ་མ་ལ་བལྟས་ན་ཁྱད་པར་གང་ཡང་མི་འདུག་ད། བརྒྱ་ཆ་100་ནས་100་ཐམ་པ་ནི་གཅིག་པ་རེད་ཟེར་ད། རེད་བ། ད་དེ་ནས་ང་ཚོ་དཔེར་ན་གཟུགས་ཅན་ལ་ཆ་བཞག་པ་ཡིན་ན། ཅིག་ཤིང་དང་གསེར་དང་དངུལ་དང་ལྕགས་དང་ཟངས་དང་ཧ་ཡང་དང་དེ་འདྲའི་འདྲ་བོ་དང་རྡོ་དང་། རེད་བ། རྡོ་དང་རྡོ་ལས་རིགས་འདྲ་མི་འདྲ་མང་པོ་ཞིག་འདུག་བ། འདུག་བ། རྡོ་ལས་ཀ་བྱེད་མཁན་ཚོ་རྡོ་དེ་ཚོ་ལ་དཔེ་ཞེ་པོ་ཁོ་ཚོའི་མིང་དང་རྡོ་གི་ནང་ལོགས་དེ་ཚོ་ལ་ཅིག་ག་ལབ་དགོས་རེད་ད། དམིགས་བསལ་གྱི་ཁོ་རང་ཚོའི་ཁྱད་ཆོས་འདྲ་པོ་དང་ག་རེ་ཡོད་པ་དེ་ཚོ་ཁོ་ཚོས་ཞེ་པོ་བཤད་ཡ་འདུག་འགྲེལ་བཤད་རྒྱག་ཡ་འདུག་རྡོ་དེ་ཚོ་ར། ཁྱད་པར་ག་རེ་ཡོད་རེད། ག་རེ་ཁྱད་པར་རེད་ད་དེ། རེད་བ། ཁྱད་པར་ག་རེ་རེད། ད་ཁ་དོག་ལ་ཡིན་ན་ཁ་དོག་ང་ཚོ་འཇའ་ཚོན་འདྲ་པོ་ཡིན་ན་འཇའ་ཚོན་ག་ཚོད་རོ། ཚོན་ཁྲ་བདུན་ཅིག་ཡོད་མ་རེད་བ། དམར་པོ་དང་སེར་པོ་དང་རོ། ལྗང་གུ་དང་དེ་བཞིན་འཇའ། འཇའ་ཚོན། རེན་བོ་ཀ་ལར་དེ་ལས་ཀ་ལར་བདུན་ཡིན་ན་འཇོ། དེ་ཚོ་ག་རེ་རེད། ཁྱད་པར་ག་རེ་རེད། ཁོ་རང་སྣང་ཚུལ་ལ་དཔེ་ཁོ་རང་ཚོ་ཁྲ་ཆིལ་ཆིལ་བྱས་ཏེ་སེར་པོ་དཀར་པོ་དམར་པོ་དེ་ཚོ་དཔེ་ལྗང་གུ་དེ་ཚོ་དཔེ་ཁྲ་ལམ་མེ་ང་ཚོ་ལ་དཔེ་སེར་པོ་འདྲ་པོ་འདི་སེར་པོ་འདྲ་པོ་ཞེ་པོ་ཅིག་ཕར་འདི་མཐོང་ཡ་འདུག་བ། ཁ་ཁྲ་ཡ་རེ་ཞིག་འདུག་ཁོ་ཚོ། དངོས་གནས་དཔེ་སེར་པོ་ཡིན་ན་དཔེ་ང་སེར་པོ་ཡིན་ལབ་མཁན་འདྲ་བོ་ཅིག་འདུག་མི་འདུག་ལྗང་གུ་ཡིན་ན་ང་ལྗང་གུ་ཡིན་ད་ལབ་མཁན་འདྲ་བོ་ཅིག་ཁོ་རང་ཚོ་དེ་འདྲ་ཁ་གྲག་མཁན་བཟོ་འདྲ་ཅིག་འདུག་ད་དོན་དངོས་པོའི་གནས་ཚུལ་ལ་ག་རེ་ཡོད་རེད། ཕར་བལྟས་ན་ཁོ་ཆོས་དབྱིངས་ཀྱི་རང་བཞིན་ལ་ཐུག་རེད། གཅིག་པ་རེད། ཚོ་གཅིག་པ་རེད། རེད་བ། ཆོས་དབྱིངས་ཀྱི་རང་བཞིན་གང་ལ་ཕར་འགྲོ་ཤེ་ན། ཚོན་མདོག་གང་གི་ཁོ་ཆོས་དབྱིངས་གཅིག་པ་ཆགས་བསྡད་དགོས་རེད་ད། ད་དེ་ནས་མར་ཏོག་ཙམ་ཡོད་ན་ཁྱད་པར་ག་རེ་ཡོད་རེད། ཆོས་དབྱིངས་ཀྱི་རྣམ་པ་ཏོག་ཙམ་འགྱུར་རྒྱུ་དེ་ལ་ཁྱད་པར་ག་རེ་ཡོད་རེད། རླབས་ཀྱི་ཁྱད་པར་རེད། རླབས་རིང་ཐུང་ལས། རླབས་ཡོད་རེད་བ། ཝེབ། རླབས་ཀྱི་རླབས་ཚད་རིང་ཐུང་གི་ཁྱད་པར་ལས་ནི། སེར་པོ་སྣང་ཡ་དང་སྔོན་པོ་སྣང་ཡ་དང་ལྗང་གུ་སྣང་ཡ་དང་འདི་སྣང་གི་ཡོད་རེད་མ། རྩ་བའི་ཁོ་རང་གི་ཁ་དོག་གི་འགྲོ་སྟངས་དེ་གཅིག་པ་རེད་ཁོ། རེད་བ། ད་རླབས་འགྱུར་སྟངས་ཅིག་གིས་ཨ་ནི་ང་ཚོའི་མིག་གི་དབང་པོ་ལས། ཕ་གི་ལས་ག་རེ་ཟ། འོད་རླབས་ཀྱི་རྣམ་པ་ཅིག་གིས་འདི་ནི། ཁ་དོག་གི་མདངས་ཅིག་ཁྱེར་ཡོང་གི་ཡོད་རེད་ད། མདངས་ཅིག་ཁོ་རང་གློ་བུར་དུ་བསྐྲུན་བཞག་རེད་མ་གཏོགས་ཅིག་གིས། རེད་བ། ཁྱད་མེད་པ་རེད་ད། རྫུན་མ་རྫུན་རྐྱང་རེད། རྫུན་མ་རྫུན་རྐྱང་། ཀ་ལར་ཟེར་དེ་རྫུན་མ་རྫུན་རྐྱང་རེད་འོང་། ཁྱད་གང་ཡོད་མ་རེད། རེད་བ། དེ་ན་མ་ཡོང་ན་རེད་ད། ཚང་མ་རླབས་ཀྱི་རང་བཞིན་རེད་དོ། ཁྱད་པར་མི་འདུག་འོ་དེ་རེད། ད་ད་གིན་གསེར་དང་དངུལ་དང་ཟངས་དང་དེ་ཚོ་ག་རེ་ཁྱད་པར་ཡོད་རེད། ལ། འོ་དེ། ད་ཁོ་རང་དེ་གསེར་གྱི་ཨེ་ཊོམ་ཡོད་རེད་བ། དེ་ནས་དངུལ་གྱི་ཨེ་ཊོམ་དང་ཟངས་ཀྱི་ཨེ་ཊོམ་དང་རག་གི་ཨེ་ཊོམ་དང་ལྕགས་ཀྱི་ཨེ་ཊོམ་དེ་ཚོ་ནང་ལོགས་ལ་ཕ་གི་ལ་ལྟེ་བ་དེ་ནང་ལོགས་ལ་པོ་ཊོན་དེ་མང་ཉུང་གི་ཁྱད་པར་རེད་དོ། ད་ང་ཚོ་བོད་སྐད་ནང་ཕོ་རྡུལ་བརྗོད་པ་རེད་ད། ཕོ་རྡུལ་བརྗོད་པ་རེད་འོང་། ད་ཕོ་རྡུལ་ཟེར་དུས་ཙམ་པ་གང་བྱས་དེ། དེ་ལ་ཡ་པོ་སི་ཊིབ་ཅར་ཇི་ཡོད་མཁན་དེ་རེད། ཁོ་ཅར་ཇི་ཡོད་རེད་བ། ཨེ་ལེག་ཊོན་དེ་ལ་ནེ་གེ་ཊིབ་ཅར་ཇི་ཡོད་རེད་བ། ནེ་གེ་ཊིབ་ཡིན་པ་ནེ་གེ་ཊིབ་ཅར་ཇི་ཡོད་རེད། མའི་ནས་གཅིག་ལ་པ་ལ་སི་རྒྱག་གི་རེད་བ། གཅིག་གཉིས་ཀ་ལ་ཅར་ཇི་ཡོད་རེད་བ། ཅར་ཇི་ཡོད་རེད་བ། དེ་ལ་ག་རེ། གློག་ཁུར་ཟེར་ལབ་པ་རེད་ད། གཉིས་ཀ་ལ་ཅར་ཇི་ཡོད་རེད། གཅིག་ང་ཚོ་ད་བོད་སྐད་ནང་ག་རེ་ལབ་རེད། ཕོ་ལོག་མོ་ལོག་འདྲ་ཅིག་ལབ་དེ་རེད་བ། ཕོ་ལོག་མོ་ལོག་ཡོད་རེད། ད་ཁོ་ཚོ་གློག་གི་རང་བཞིན་འདྲ་བོ་རེད། རེད་བ། ད་དེ་གསེར་གྱི་ང་ཚོ་གསེར་རྡུལ་ཕྲ་མོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་དེ་གི་དཀྱིལ་མ་དེ་ལ་ཕོ་རྡུལ་79། རེད་བ། ཕོ་རྡུལ་79ཡོད་པ་དེ་གིས་ཁོ་གསེར་དེ་ཁོ་གྲུབ་ཆ་བརྟན་པོ་དང་ཁོ་རྩ་རྒྱས་རྒྱུ་མེད་པ་དང་། དེ་ནས་ཁོ་ཁ་དོག་སེར་པོ་གནས་ཡ་དང་ཁོ་ལྗིད་ཁོག་ཚ་པོ་ཡོད་ཡ་ཚང་མ་དེ་ཆགས་བསྡད་ཡོད་ད། དངོས་པོ་གཞན་ལས་ཁོ་ལྗིད་ཁོག་ཆེན་པོ་ཡོང་དགོས་ཡ་དེ་གསེར་ཁོ་རང་གི་མི་གའི་ལྟེ་བ་ནང་ལ་ཕོ་རྡུལ་གྲངས་79ཡོད་དུས། དངོས་པོ་དེ་གི་ལྗིད་ཁོག་ཆེ་ཆུང་ཚང་མ་ཕོ་རྡུལ་གྱིས་ཁྱེར་བསྡད་ཡོད་ད། པོ་ཊོན་ཁྱེར་དགོས་རེད་མ་གཏོགས་ཨེ་ལེག་ཊོན་དེ་ཚོ་ལ་ལྗིད་ཁོག་ཡོད་མ་རེད། རེད་བ། ཨ་ནི་ནིའུ་ཊོན་ཟེར་དེ་ལ་ལྗིད་ཁོག་མི་འདུག་བ། ད་ལྗིད་ཁོག་ཚང་མ་ཁོ་ལ་ཕོ་རྡུལ་དེ་ལ་ཡོད་དེ་རེད་ཁོ། ད་ཕོ་རྡུལ་ད་ལྟ་གཞན་པ་དེ་ཚོ་ལས་ཁོ་ཉུང་ཡོད་རེད་ད། རེད་བ། གསེར་ལ་ལྟོས་ན་ཁོ་ལྗིད་ཁོག་ཆུང་བ་ཆུང་བ་དེ་ཚོ་ཉུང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 ་ཡོད་རེད་ད་ཁོ། ད་དེ་འདྲ་ཅིག་མ་གཏོགས་ཁྱད་ཡོད་མ་རེད། ད་ཕོ་རྡུལ་དེ་ཚོ་ཕར་ཕྱོགས་གསེར་གྱི་པོ་ཊོན་དང་ཚུར་ཕྱོགས་དངུལ་གྱི་པོ་ཊོན་དང་རག་གི་པོ་ཊོན་དེ་ཚོ་ཚང་མ་བརྗེ་པོ་རྒྱག་ཤེས་ན་འགྲིག་གོ། ཁོ་གྲངས་ཀ་གཅིག་གི་ད། རྟོག་པས་བཏགས་ཙམ་གྱི་གྲངས་ཀ་གཅིག་གི་ཁོ་79གི་ཁོ་གསེར་ཆགས་ཡ་བཟོ་འདྲ་ཆགས་པ་རེད་ད། རེད་བ། རེད་བ། ད་ང་ཚོའི་མེ་ཤིན་གྱི་ཁོ་ཕ་གི་ལྕགས་རྡུལ་དེ་གས་དེ། ཁོ་ཡི་གེ་གཏེར་རྡུལ་ནང་ལ་ཡ། ཁོ་ཕོ་རྡུལ་གྲངས་ཀ་79ཅིག་ཡར་བསྒྲིགས་བཞག་ན། ཁོ་ཨེ་ཊོམ་དེ་བརྗེ་པོ་རྒྱག་འགྲོ། ཨེ་ཊོམ་དེ་ཁོ་གསེར་རྡུལ་ཆགས་འགྲོ་ཁོ། ད་ཏག་ཏག་དངོས་གནས་ང་ཚོ་དེ་ག་རེ་ཟ། མགོན་པོ་ཀླུ་སྒྲུབ་ཀྱི་གསེར་འགྱུར་གྱི་རྩི་ཟེར་རྒྱུ་བ། གསེར་འགྱུར་གྱི་རྩི་དེ་བྱུགས་ནས་ཨ་ནི་ལྕགས་སྲང་སྟོང་ཕྲག་མང་པོ་ཨ་ནི་གསེར་ལ་བསྒྱུར་ཟེར་རྒྱུ་བ། མགོན་པོ་ཀླུ་སྒྲུབ་ཚན་རིག་མཁྱེན་གྱི་ཡོད་ན་ཕལ་ཆེར་བཟོ་ཡ་ཡོད་རེད་དེ། རེད་བ། ཚན་རིག་མཁྱེན་ན་ཅིག་ལྟ་ཡ་ཡོད་རེད། འོ་ད་དེ་འདྲ་ཡིན་ཟེར། ད་ཀུན་གཞི་གི་ཁོ་ང་ཚོ་ད་ལྟ་དགོངས་གཞི་འགྲོ་སྟངས་དེ་ཅིག་བཤད་དེ་རེད་ད། དེ་རིམ་པ་དེ་ནས་མར་ཡོང་དགོས་རེད་ཟེར་ད་ང་ཚོ། ཁོ་རང་སྟོང་ཉིད་ཀྱི་ནི་རྣམ་འགྱུར་ལས། རྩ་ཡི་ཁོ་རྡུལ་ཕྲ་རབ་ཀྱི་གྲུབ་གཞི་དེ་ནི་ ཨི་ལེག་ཊོན་དང་རོ། ནིའུ་ཊོན་དང་ཨ་ནི་པྲོ་ཊོན་དེ་གས་དེ་ཁོ་ཤར་བ་རེད་བ། དེ་ཤར་དུས་ཁོས་གི་དེ་འདྲ་ལས་ཀ་ཁོ་གྲངས་ཀ་མང་ཉུང་དང་དེ་ཚོ་གི་གྲངས་ཀ་མང་ཉུང་གི་ཨ་ནི་འདི་ཆགས་ཡོང་འདུག་བ། རྣམ་པ་ལོགས་ཀ་ཆགས་གི་འདུག་བ། རྣམ་པ་ལོགས་ཀ་ཆགས་གི་ཡོད་རེད། ད་ང་ཚོ་དཔེར་ན་པེ་ཊྲོལ་དང་དེ་ཚོ། ཌི་ཟལ་དང་པེ་ཊྲོལ་དེ་ཚོ་ཡ། སྣུམ། རྡོ་སྣུམ། འོ་དེ་གས་དེ་ཡིན་པས་ན་ཁོ། འདི་ཀར་བོན་བརྗོད་པ་ཀར་བོན། ཀར་བོན་དེ་སྒྲིག་སྟངས་ཅིག་ཆགས་ནས་ཡོང་བསྡད་ཀྱི་འདུག་ཀར་བོན་དེ་ཁོ་མེ་ཤེས་པ་ལས་མཁན་ཅིག་རེད་ཁོ། མེ་ཤེས་པ་ལས་མཁན་ཅིག་རེད། དཔེར་ན་ང་ཚོ་འདི་རྡོ་རྗེ་ཕ་ལམ་ཡིན་ན་ཀར་བོན་རྩི་རྒྱུ་དེ་རེད་བ། ཁོ་མེ་འབར་ཆོག་ཆོག་རེད། རྡོ་རྗེ་ཕ་ལམ། རེད་བ། འོ་དེ། ཁོ་ཀར་བོན་ཟེར་ད་བོད་སྐད་ནང་ནག་རྫས་ཟེར་བརྗོད་པ་རེད་ད་ག་རེ། ད་འདི་དེ་གི་དེ་ཡར་སྒྲིག་སྟངས་ཅིག་གི་ཐོག་ནས་ཨ་ནི་རྡོ་སྣུམ་དུ་ཡོང་བསྡད་ཀྱི་ཡོད་དོ། ཁོ་ཡ་སྒྲིག་སྟངས་ཅིག་གི་ཐོག་ནས་ཀར་བོན་གྱི་ཅན་འདྲ་པོ་ཆགས་ཡོང་གི་འདུག་ཨ་ནི་རྡོ་སྣུམ་ཆགས་ཡོང་གི་རེད་ད། དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ཁྱད་མཚར་རེད་བ། ད་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྤྲུལ་པ་ལྟ་བུ་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་རོ། ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་གསུང་ཡ་དེ། དངོས་གནས་དེ་ཆགས་ཡོང་གི་འདུག་ད། དངོས་གནས་ཆགས་ཡོང་གི་འདུག་དེ་ལ་ཀུན་གཞི་གསུངས་པ་ནི། རང་བཞིན་དེ་ནི་དངོས་པོ་ཐམས་ཅད་ཀྱི་རྗེས་སུ་ཞུགས་པའི་ཕྱིར་རོ། ད་ག་རེད། ད་རང་བཞིན་སྟོང་པ་ཉིད་དེ། ཁོ་རྟེན་འབྱུང་གི་དངོས་པོ་ཐམས་ཅད་ཀྱི་ཨ་ནི་རྗེས་སུ་ཞུགས་པ། རེད་བ། ཁོ་རྟེན་འབྱུང་དངོས་པོ་ཐམས་ཅད་ཀྱི་བྱ་བྱེད་མཐའ་ཡས་དེ་རང་བཞིན་སྟོང་ཉིད་དེ་གིས་ཟིན་བསྡད་ཡོད་རེད་ད། རེད་བ། སྒྲོམ་འདྲ་བོ་དེ་གིས་ཟིན་བསྡད་ཡོད་དོ། འགྱུར་བ་མེད་པའི་སྒྲོམ་དེ་གིས་ཟིན་བསྡད་ཡོད་རེད་ད། དེ་གིས་ཟིན་བསྡད་ཡོད་དུས་ཨ་ནི་ལས་རྒྱུ་འབྲས་འཆོལ་མི་འགྲོ་ཡ་དང་། རྒྱུ་འབྲས་དེ་ཚོ་ཁོ་འཆོལ་མི་འགྲོ་ཡ་ཞིག་ད། རེད་བ། མགོ་བདེ་པོ་ག་ཚོད་ཕྱིན་ན་ཡང་ད། མགོ་བདེ་པོ་ག་ཚོད་སྤྱང་པོ་ག་ཚོད་འཁྲབ་ན་ཡང་ཁོ་ལས་རྒྱུ་འབྲས་ནང་སླེབས་སོང་ན་འགྲོ་གི་མ་རེད་དེ། རེད་བ། རིག་པ་ག་ཚོད་བཏང་ནས་ལས་རྒྱུ་འབྲས་ལ་དེ་གཡོ་སྒྱུ་དང་ཨ་ནི་མ་དྲང་པ་བྱེད་ས་མེད་མཁན་ཅིག་ག་རེ་བྱས་ནས་ཡོད་མ་རེད་ཟེར་ན་ཆོས་དབྱིངས་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད་བ། ཆོས་དབྱིངས་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད་བ། ལས་རྒྱུ་འབྲས་ལ་འགྱུར་བ་བཏང་ན་ཆོས་དབྱིངས་ལ་འགྱུར་བ་བཏང་ད། རེད་བ། ད་རྒྱུ་མཚན་དེ་བཀོད་སོང་། རྒྱུ་མཚན་དེ། རང་བཞིན་དེ་ནི་ག་རེ་ཟ། རང་བཞིན་དེ་ནི་དངོས་པོ་ཐམས་ཅད་ཀྱི་རྗེས་སུ་ཞུགས་པའི་ཕྱིར་རོ། རེད་བ། དེ་ལ་ཀུན་གཞིར་གསུངས་པ་ནི་ཟེར་དུས་ཙམ་པ་ནི་ད་ཚོ་རྡོག་རྡོག་བྱས་ན་མདོ་ནང་ལ་ཀུན་གཞི་ཀུན་གཞི་གསུང་ཡ་དེ་སེམས་ཙམ་པ་ཁོ་རང་ཚོ་གི་རྣམ་བཤད་ཅིག་ལ་ཕར་འགྲེལ་རེད་བ། ད་བཅོམ་ལྡན་འདས་ཀྱི་དགོངས་པ་བཞེས་ས་དེ་སྟོང་པ་ཉིད་ལ་བཞེས་བཞག་ཡོད་རེད་ད། སྟོང་ཉིད་ལ་ད་ཀུན་གཞི་མིང་བཏགས་དེ་སུ་རུ་ཆགས་པ་རེད། རེད་བ། ད་དགོས་པ་ག་རེ་ཡོད་རེད། དགོས་པའི་དབང་གིས་ཀུན་གཞི་རྣམ་ཤེས་ཡོད་པར་སྟོན་པ་འབའ་ཞིག་ཏུ་མ་ཟད་ཀྱི་གང་ཟག་ཀྱང་རྫས་སུ་ཡོད་པར་སྟོན་ཏེ། དེ་ལ་འདུན་པའི་དབང་གིས་སྐྱེ་བོ་ལ་དེ་ཡོད་པར་བསྟན་པས་རྗེས་སུ་འཛིན་པའི་ཕྱིར་རོ། དེ་སྐད་དུ་དགེ་སློང་དག་ཕུང་པོ་ལྔ་ནི་འཁོར་རོ། འཁོར་བ་སྤངས་ནས་གང་ཟག་གོ་ཞེས་གསུངས་པ་ལྟ་བུའོ། ད་ང་ཚོ་གང་ཟག་གི་བདག་ཡོད་པར་བསྟན་པའི་མདོ་ཞུས་སོང་ན་མདོ་དེ་བཞག་དགོས་རེད་བ། དེ་རེད། དེ་ནས། འདི་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་རྣམས་ཀྱིས་ཞུས་པའི་ངོར། དེ་མེད་པར་མ་བསྟན་པར་ཁུར་ཁུར་བའི་གང་ཟག་ཡོད་པར་གསུངས་པས་ཚིག་ལ་དངོས་སུ་མེད་ཀྱང་དོན་ནི་རྫས་ཡོད་དོ། རེད་བ། ད་ཁོ་རང་ཚོ་གི་ཨཱཏྨ་བྱས་ནས་སྡུག་བསྔལ་གྱི་ཕུང་པོ་འདི་ཁོ་ཁུར་པོ་འདྲ་པོ་བཞག་ནས་རེད་བ། རེད་བ། དེ་གི་ནང་ལོགས་ལ་ནི་ང་གཅིག་དེ་ལས་ངོ་ཐ་དད་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ང་གཅིག་ཡོད་པ་བྱས་རེད་བ། དེ་གི་སྡུག་བསྔལ་གྱི་ཕུང་པོ་ཁུར་དུ་ཁུར་ནས་ནི་ད་སྡུག་བསྔལ་མྱོང་གི་ཡོད་པ་བྱས་པ་རེད་བ། རེད་བ། དེ་རེད། ཡང་གདུལ་བྱ་ཁ་ཅིག་ལ་ག་རེ་གསུངས་རེད། ཡང་གདུལ་བྱ་ཁ་ཅིག་ལ་ནི་གང་ཟག་རྫས་སུ་མེད་པའི་ཕུང་པོ་ཙམ་ཞིག་བསྟན་པར་མཛད་དེ། སེམས་ཞེས་བྱ་བའམ་ཡིད་ཅེས་བྱ་བའམ་རྣམ་པར་ཤེས་པ་ཞེས་བྱ་བ་དེ་ནི་དུས་རིང་པོར་དད་པ་དང་ཚུལ་ཁྲིམས་ལ་སོགས་པས་ཡོངས་སུ་བསྒོས་ཤིང་གོང་དུ་འགྲོ་བ་ནི་ཕྱི་མ་ལ་མཐོ་རིས་སུ་འགྲོ་བར་འགྱུར་རོ་ཞེས་བཤད་པའོ། ད་རང་སྡེ་ཉན་ཐོས་སྡེ་གཉིས་ལ་སོགས་པ་དེ་ཚོ་ལ་བསྟན་ཡག་གི་བདག་མེད་དེ་ཡིན་ས་རེད་བ། འདི་ནི་མཐོ་རིས་དང་བྱང་གྲོལ་དུ་འགྲོ་བའི་ཚུལ་ལ་བདེན་པར་འཛིན་པ་ཅན་རྣམས་ཇི་ཙམ་ཞིག་ཁས་བླངས་པར་བྱ་སྙམ་པ་ལ། དེ་བདེན་ཞེན་གྱི་ཡུལ་མ་འགགས་པར་ཕུང་པོ་ཙམ་ཞིག་ཡིན་པར་བསྟན་པ་ན་ཕུང་པོ་བདེན་པར་དོན་གྱིས་སྟོང་པའོ། འོ་དེ་རེད་ཤག་ད་ཉན་ཐོས་བདེན་རྗེས་བཟུང་བའི་ཆེད་དུ་ང་ཚོ་བཀའ་དང་པོ་བདེན་ཆོས་འཁོར་ནང་ལ་བརྗོད་བྱ་ཞིག་འགྲོ་བསྡད་ཡོད་རེད་བ། འོ་དེ་བཟོ་འདྲ་ཅིག་རེད་དོ། དེ་འདྲ་བོ་རེད་ཤག་འདི་དག་ཐམས་ཅད་ནི་དགོངས་པའི་དབང་གིས་གསུངས་པ་ཡིན་ནོ། ད་ད་ལྟ་མཚན་གཞི་དེ་ག་དེ་བྱས་རེད་བ། ད་སྐབས་སུ་བབ་པ་དེ་དག་ང་ཚོ་ཀུན་གཞི་བསྟན་པའི་མདོ་དེ་ད་དྲང་དོན་འགྲེལ་དགོས་ཀྱི་ཡོད་རེད་བ། ད་དེ་དང་དེ་འདྲ་རིགས་འདྲ་མང་པོ་ཡོད་རེད་བ། འདི་དག་ཐམས་ཅད་ནི་དགོངས་པའི་དབང་གིས་གསུངས་པ་ཡིན་ནོ། འདིར་གདུལ་བྱ་གང་ལ་དགོངས་ཏེ་གསུངས་པ་ཡིན་ཞེ་ན། དེའི་ལན་བརྗོད་པར་བྱ་སྟེ། ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ། ཕུང་པོ་འདི་དང་འབའ་ཞིག་ཉིད་ཡོད་ཅིང་། བསྟན་པ་འདི་ནི་དེ་དག་ཆེས་ཟབ་དོན། རིག་པར་མི་འགྱུར་གང་ཡིན་དེ་ལའོ། ཀུན་གཞི་རྣམ་ཤེས་ཡོད་ཅིང་གང་ཟག་ཉིད་རྫས་སུ་ཡོད་ལ། ཕུང་པོ་འདི་དང་འབའ་ཞིག་སྟེ། དེ་ཙམ་ཉིད་བདེན་པར་ཡོད་ཅེས་བསྟན་པ་འདི་ནི་སྔར་བཤད་པ་དེ་ལྟར་ཏེ། དེ་ལྟ་བུའི་ཆེས་ཟབ་པའི་དོན་རེ་ཞིག་རིག་པ་སྟེ་རྟོགས་པར་མི་ནུས་པའི་གདུལ་བྱ་གང་ཡིན་པ་དེ་ལ་དགོངས་ཏེ་གསུངས་སོ། ད་སུ་རེད། ལུང་གི་རྗེས་འབྲང་སེམས་ཙམ་པ། རེད་བ། ལུང་གི་རྗེས་འབྲང་སེམས་ཙམ་པ་ཁོ་རང་གི་སེམས་ལ་འཕྲོད་ཚོད་ཅིག་ད། སེམས་ཀྱི་འཁྱོག་ཚོད་ཅིག་བསམ་ཐུབ་ཚོད་ཅིག་ད་གསུངས་ཡིན་ས་རེད་བ། གདུལ་བྱ་གང་དག་ཡུན་རིང་པོར་མུ་སྟེགས་ཀྱི་ལྟ་བ་ལ་གོམས་པ་བྱས་པས་ཆོས་ཉིད་ཟབ་མོ་ལ་འཇུག་པར་མི་ནུས་ཤིང་། རིན་ཆེན་ཕྲེང་བ་ལས། བདག་ཡོད་མ་ཡིན་ཡོད་མི་འགྱུར། བདག་གི་ཡོད་མིན་མི་འགྱུར་ཞེས། བྱིས་པ་དག་ནི་དེ་ལྟར་སྐྲག་ཅེས་གསུངས་པ་ལྟར། ཆོས་ཉིད་ཐོག་མར་བསྟན་པ་ན་སྐྲག་ནས་སངས་རྒྱས་ཀྱི་བསྟན་པ་ལ་གཡང་ས་དང་འདྲ་བར་སེམས་པ་དེ་དག་བསྟན་པ་ལ་རྒྱབ་ཀྱིས་ཕྱོགས་ཤིང་མི་འཇུག་པས་དོན་ཆེན་པོ་འགྲུབ་པར་མི་འགྱུར་རོ། དེ་རྣམས་ལ་ཆོས་ཐོག་མར་ཟབ་མོའི་གནད་མཐར་ཐུག་པ་མ་བསྟན་པར་ཀུན་གཞི་རྣམ་ཤེས་དང་། ཕུང་པོ་བདེན་པ་སོགས་བསྟན་པས། ཕུང་པོ་བདེན་པ་སོགས་བསྟན་པས་ནི་དེ་ལ་བརྟེན་ནས་མུ་སྟེགས་ཀྱི་ལུགས་བསལ་ནས་དེ་དག་གི་དོན་ཆེན་པོ་འགྲུབ་པར་འགྱུར་ཞིང་། ཕྱིས་ནས་གསུང་རབ་ཀྱི་དོན་ལེགས་པར་རིག་པ་རྣམས། རང་ཉིད་ཀྱི་ཀུན་གཞི་ལ་སོགས་པ་ཡོད་པར་འཛིན་པ་སྤོང་བར་འགྱུར་བས་དེ་དག་བསྟན་པ་ལ་ཡོན་ཏན་ཁོ་ན་འབྱུང་གི་སྐྱོན་ནི་མ་ཡིན་ནོ། འོ་ད་གསལ་པོ་འདུག་བ། གསལ་པོ་འདུག་བ། རིམ་པ་དེ་ལྟར་བྱ་བ་ལ་དགོངས་ནས་བརྒྱ་པ་ལས། གང་ཞིག་གང་གང་ལ་དགའ་བ། དེ་ཡིས་དེ་དེ་སྔར་སྤྱད་བྱ། ཉམས་པར་སྤྱོད་པ་དམ་ཆོས་ཀྱི། སྣོད་ནི་ཅིས་ཀྱང་མ་ཡིན་ནོ། ཞེས་གསུངས་སོ། ད་ཁོ་རང་གི་ལྟ་གྲུབ་ཀྱི་སེམས་ཁམས་ལ་འཕྲོད་པོ། རེད་བ། སེམས་ཁམས་ལ་འཕྲོད་ཤོས་འདྲ་བོ་དེ། སེམས་ཁམས་དང་མཐུན་ཤོས་འདྲ་བོ་དེ་སྔོན་ལ་ཕར་བཤད་ཤོག་ཟེར་བ། དེ་ནི་ག་ལེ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 ་དེ་ནི་སྐད་ཆ་བཤད། ད་དཔེར་ན་ང་ཚོ་མི་ཕར་ངོ་ཚུར་ངོ་མ་ཤེས་མཁན་ཕར་ཕྱོགས་དེ་མི་ཁོ་པའི་སེམས་ལ་དཀའ་ངལ་ཞེ་པོ་འདྲ་བོ་ཞིག་ཡོད་ནས་ཁོ་པས་འདི་འདྲའི་བྱས་ནས་ཁོ་བསྡད་བསྡད་འདུག་ན། ད་དང་པོ་ཁོ་ལ་ཅིག་ཁོ་ལ་འབྲེལ་བ་ཅིག་བཟོ་དགོས་རེད་མ་རེད་པས། ཁོ་ལ་འབྲེལ་བ་ཅིག་བཟོ་ཡ་དེ་ལ་ང་ཚོ་སྙན་པ་སྨྲ་བ་ཟེར་དེ་དགོས་ཀྱི་འདུག་བ། རེད་བ། སྐད་ཆ་སྙན་པོ་ཅིག་བཤད་རེད་བ། ད་སྐད་ཆ་སྙན་པོ་དེ་ཁོ་ལ་བསྟན་ན་ཨ་ནི་ཁོ་ཏོག་ཙམ་དགའ་ནས་རེད་བ། ཨ་ནི་ཁོ་ཚོ་སྐད་ཆ་བཤད་ཀྱི་རེད་བ། དང་པོ་ཉིད་ནས་ཁོ་ལ་དེ་བཤད་ན་ཁོ་ཡ་ཆེ་གི་མ་རེད། ཁོ་ད་ཁོ་པའི་སེམས་པ་སྙིང་རྗེ་སེམས་པ་ཆུང་ཆུང་ཞེ་པོ་ཆགས་བསྡད་ཡོད་རེད་བ། མི་ལ་ཕར་སྐད་ཆ་ལན་རྒྱག་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་ཁོ། མི་ལ་སྐད་ཆ་བཤད་ཐུབ་ཀྱི་མ་རེད། དེ་ནི་ཁོ་སྙན་པ་སྨྲ་བའི་ཐོག་ནས་ཁོ་གི་སེམས་ཁམས་ལ་འཕྲོད་ཤོས་འདྲ་བོ་དེ་ཅིག་བཤད་ཐུབ་ལྟ་དགོས་ཀྱི་འདུག་ཨ། ཁོས་སྐད་ཆ་ཚུར་ལན་རྒྱག་གི་འདུག་ན། དེ་ནས་སྦྱིན་པ་ཟེར་དེ་དགོས་ཀྱི་རེད་བ། སྦྱིན་པ་ཟེར་དུས་ད་ཁྱོད་ལ་ཏོག་ཙམ་དཀའ་ངལ་མེད་འགྲོ་ཟེར་ག་བྱས་རེད་བ། དཀའ་ངལ་འདྲ་ཅིག་ཏོག་ཙམ་མེད་འགྲོ་ཟེར་ན། ཨ་ནི་ཁོ་ད་དཀའ་ངལ་བཤད་ཀྱི་རེད་བ། དཀའ་ངལ་བཤད་ཀྱི་རེད་བ། དཀའ་ངལ་བཤད་ཟེར་ན་ཨ་ནི་འདི་ལ་ཏོག་ཙམ་རོགས་པ་བྱས་རེད་བ། ད་དེ་སྦྱིན་པ་བཏང་ཟེར་དུས་ང་ཚོ་ཡིན་གཅིག་མིན་གཉིས་ཁོ་ལ་དངུལ་སྤྲད་དགོས་པའི་སྐད་ཆ་མ་རེད། ཁོས་བསམ་བློ་ཡག་པོ་བཏང་མ་ཤེས་པའི་དབང་གིས་སེམས་ཁམས་ཕུན་སུམ་ཚོགས་པོ་ཆགས་བསྡད་ཡོད་རེད་བ། དེ་གི་པའི་ཏོག་ཙམ་སེམས་པ་གུ་ཡངས་པོ་བྱེད་སྟངས་ཀྱི་ང་ཚོ་ཕར་ཁོ་ལ་ཅིག་ལམ་སྟོན་འདྲ་པོ་ཅིག་བྱས་ན་དེ་སྦྱིན་པ་ཆེན་པོ་རེད་བ། སྦྱིན་པ་ཆེན་པོ་རེད་བ། བྱང་ས་ནང་ལ་ང་ཚོ་སེམས་ཅན་གྱི་དོན་བྱེད་པ་11ཅིག་ཡོད་རེད་བ། སེམས་ཅན་གྱི་དོན་བྱེད་པ་11གང་ཡོད་ང་ཚོ་དེ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡོད་རེད་བ། ད་སེམས་ཅན་དོན་བྱེད་ཚུལ་ཁྲིམས་ནང་ལ་སེམས་ཅན་གྱི་དོན་བྱེད་པ་11ནང་ལ་རིག་པ་མི་ཤེས་པ་ལ་རིག་པ་བསླབ་པ་ཟེར་ཡ་ཅིག་ཡོད་རེད་ད། ཅིག་ཁོ་འཐོམ་དེ་རུ་སྙིང་རྗེ་རེད་བ། དེ་ལ་ང་ཚོ་གིས་ཁོ་ལ་བསླབ་དགོས་ཀྱི་འདུག་བ་དེ། བསླབ་དགོས་ཀྱི་འདུག་བ། ད་དེ་ཁོ་དེ་རིག་པ་དེ་ཤེས་སོང་ན། བག་ལེབ་འདྲ་བོ་ཞིག་སྤྲད་ན་ཁ་ཐུག་དེ་ཁོ་བག་ལེབ་ཟ་ནས་གྲོད་ཁོག་རྒྱག་དེ་ཕན་གྱི་རེད་མ་གཏོགས་ཅིག་གི་ལོ་དང་ཟླ་བ་ཕན་གྱི་མ་རེད་བ། རིག་པ་གནད་འགག་ཅིག་ཤེས་སོང་ན་ཁོ་མི་ཚེ་གཅིག་ལ་བེད་སྤྱོད་བཏང་ཡོད་རེད་རིག་པ་དེ། མ་རེད་པས། ཁོ་བག་ལེབ་སྤྲད་ལས་ཁོ་དེ་རིག་པ་དེ་བསླབ་ན་ཁོ་ལ་ཕན་ཐོགས་ཆེ་རེད་བ། འོ་དེ་སུ་རེད་བྱས་ནས་ཁོ་ལ་སྦྱིན་པ་དེ་བཏང་དགོས་རེད་ཟེར་ད། ཆོས་ཀྱི་སྦྱིན་པ་ཡིན་ན་རེད། ཟང་ཟིང་གི་སྦྱིན་པ་ཡིན་ན་རེད། མི་འཇིགས་པའི་སྦྱིན་པ་ཡིན་ན་རེད། བྱམས་པའི་སྦྱིན་པ། ད་བྱམས་པའི་སྦྱིན་པ་ཆ་བཞག་ན་ཁོ་ལ་བརྩེ་བ་ཅིག་སྤྲད་ན། ཁོ་ལ་བརྩེ་བ་ཅིག་བྱས་ན་རེད་བ། ཁོ་ང་ལ་བརྩེ་བ་བྱེད་ཀྱི་འདུག་ཁོ་ཡིད་ཆེས་འདྲ་བོ་སླེབས་སོང་ན་དེ་ནས་ཁོའི་དཀའ་ངལ་དེ་ག་དེ་མང་རུ་མང་རུ། དཀའ་ངལ་དེ་ག་དེ་མང་རུ་མང་རུ་བཤད་ཀྱི་འདུག་བ། འོ་དེ། དང་པོ་སྙན་པ་སྨྲ་བ་དེ་དགོས་ཀྱི་ཡོད་རེད་བ། ཨ་ནི་དོན་མཐུན་པ་དང་དོན་སྤྱོད་པ་གཉིས་དེ་ཡོང་དགོས་རེད་ད། བསྡུ་དངོས་པོ་བཞི་ཟེར་དེ་འདྲ་རེད་དོ། དེ་ནང་བཞིན་བྱས་ནས་ད་ལྟ་འདི་ལ་གང་ཞིག་གང་གང་ལ་དགའ་བ་དེ་དེ་གའི་ལྔ་སྤྱད་བྱ་ཟེར་འདི་རེད་རོ། བཞི་བརྒྱ་པ་འདི་ད་ག་རང་རེད། དེ་མ་གཏོགས་ཅིག་གིས་སོ་སོ་གི་ལྟ་བ་མཐར་ཐུག་འདྲ་བོ་ག་རེ་ཡིན་ན་དེ་དང་པོ་ཉིད་ནས་བཤད་མ་བཞག་ཟེར་ད། ང་ཚོ་འདི་ནོར་འཁྲུལ་ཞིག་ཡོད་རེད་བ། དེ་རེད་བ། འདིར་ཕར་སོ་སོ་ཨུ་ཚུགས་བརྒྱབ་ནས་ཕར་བཤད་ཕར་ཕྱོགས་འདི་འཕྲོད་དགོས་མ་རེད་ནི། རེད་བ། དང་པོ་ཕར་ཕྱོགས་ཀྱི་སེམས་ཁམས་དེ་ཤེས་པ་བྱེད་རེད་བ། ད་ཆ་ཚང་དེ་ཤེས་ཐུབ་ཀྱི་མ་རེད་དེ་རགས་པ་ཙམ་གྱིས་ཕར་སེམས་ཁམས་ཅིག་ཁོ་ཤེས་པ་བྱེད་རེད་བ། དེ་ཤེས་ཡ་ལ་ཁོ་ཕར་སྙན་པ་སྨྲ་ནས་རེད་བ། ཁོ་མཉམ་དུ་མར་ས་ལ་མར་བསྡད་ནས་ཁོ་ས་སྒང་བསྡད་ན་སོ་སོ་ས་སྒང་ལ་མར་ཁོ་དང་འདྲ་བོ་བྱས་མར་བསྡད་དགོས་ཀྱི་འདུག་སོ་སོ་མཐོ་པོ་རེ་ཅིག་མ་བྱས་པ་བྱས། ཁོ་དང་གཅིག་པ་བྱས་ནས་མར་ས་སྒང་ལ་མར་བསྡད། རེད་བ། འོ་དེ། ནི། ཁོ་སྐད་ཆ་སྙན་པོ་རེ་དེ་འདྲ་བཤད་དགོས་ཡོད་ས་རེད་བ། ད་ག་པར་འགྲོ་སོང་། འོ་དེ་ཟེར་ད། ད་གཉིས་པ་ཡིད་ཤེས་ལས་ངོ་བོ་ཐ་དད་པའི་ཀུན་གཞི་ཤེས་མ་ཤེས་ཀྱི་ཚུལ། གཉིས་པ་ནི་ཤེར་ཕྱིན་འབུམ་པ་སོགས་མང་པོར་རྣམ་ཤེས་ཀྱི་གྲངས་སྟོན་པ་ནི་རྣམ་ཤེས་ཚོགས་དྲུག་བཤད་ཅིང་དེ་ལས་མང་བ་མ་བཤད་པས་ལ། ཨ་ལས་འོ་དེ་ནི་མ། སྣོད་ནི་གཅིག་ཀྱང་མ་ཡིན་ནོ་ཞེས་གསུངས་སོ་བྱས། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་བསྟན་དགོས་པ་ལ་ནི་ཕྱི་རོལ་དགག་དགོས་པས་གཟུང་འཛིན་རྫས་གཞན་གྱིས་སྟོང་པའི་དེ་ཁོ་ན་ཉིད་ཙམ་ཞིག་གིས་སྣོད་དུ་རུང་ལ། སྔར་བཤད་པ་ལྟར་གྱི་ཀུན་གཞི་རྣམ་ཤེས་ཁས་མ་བླངས་ཀྱང་ལས་འབྲས་ཀྱི་འབྲེལ་བ་འཇོག་ཤེས་པ་མིན་པས། ཆེས་ཟབ་མོའི་དོན་རིག་པར་མི་འགྱུར་བ་ལ་གསུངས་པ་ཡིན་ནོ། ད་ཏག་ཏག་ཁོ་རང་། ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་ཁས་ལེན་མཁན་ཅིག་ཡིན་ན་ཁོ་ཕྱི་དོན་ཁས་ལེན་གྱི་མ་རེད། རེད་བ། ཕྱི་དོན་ཁས་མ་ལེན་པ་ཡིན་དུས། གཟུང་འཛིན་རྫས་གཞན་གཉིས་སྟོང་གི་ལྟ་བ་དེ་ཁས་ལེན་མཁན་ཅིག་ཡིན་དགོས་ཀྱི་རེད་བ། ད་དེ་གཉིས་ཚོགས་དེ་ཆགས་དུས་ཙམ་པ་ནི། ལུང་གི་རྗེས་འབྲང་སེམས་ཙམ་པ་ཆགས་འགྲོ་གི་རེད། རེད་བ། ད་ག་རང་རེད། ད་གཉིས་པ་ཡིད་ཤེས་ལས་ངོ་བོ་ཐ་དད་པའི་ཀུན་གཞི་ཤེས་མ་ཤེས་ཚུལ་ནི་འགྲོ་ད། ཤེར་ཕྱིན་འབུམ་པ་སོགས་མང་པོར་རྣམ་ཤེས་ཀྱི་གྲངས་སྟོན་པ་ནི་རྣམ་ཤེས་ཚོགས་དྲུག་བཤད་ཅིང་དེ་ལས་མང་བ་མ་བཤད་པའི་མདོ་སྡེ་དུ་མ་ཞིག་ཡོད་པས། མདོ་སྡེ་ལས་ཀུན་གཞིའི་རྣམ་ཤེས་བཞག་མ་བཞག་གི་ཚུལ་གཉིས་བཀའ་སྩལ་པ་བཞིན་དུ། ད་བཅོམ་ལྡན་འདས་ཀྱི་མདོ་ནང་ལས་ཨ་ནི་ཀུན་གཞི་རྣམ་གཞག་ཡོད་པ་གསུངས་ས་དང་མེད་པ་གསུངས་ས་གི་ཁག་གཉིས་ཡོང་བསྡད་ཀྱི་འདུག་ཁག་གཉིས་འགྲོ་བསྡད་ཀྱི་འདུག་འོ་དེ་ནང་བཞིན་ད། ཤེར་ཕྱིན་མདོ་ཡི་དགོངས་པ་འགྲེལ་མཁན་གྱི་རྗེ་བཙུན་བྱམས་པ་མགོན་པོའི་བྱམས་ཆོས་ཀྱི་གཞུང་ནང་ལས་ཀྱང་རེད་བ། ཨ་ནི་ཀུན་གཞི་ཡོད་ས་དང་མེད་ས་གཉིས་ཡོང་གི་རེད་ཟེར་གསུང་གི་རེད་བ་ད། རྗེ་བཙུན་བྱམས་པས་ཀྱང་དེ་དག་གི་དོན་རྣམ་པར་འགྲེལ་པ་ན་དབུས་མཐའ་དང་མདོ་སྡེ་རྒྱན་དང་ཆོས་ཉིད་རྣམ་འབྱེད་དུ་ཀུན་གཞི་ཡོད་པའི་ལུགས་དེ་བྱས་རེད་བ། ཀུན་གཞི་རྣམ་པར་བཞག་པ་དང་ཕྱི་རོལ་མེད་པའི་ཕྱོགས་བཤད་ལ། མངོན་རྟོགས་རྒྱན་དང་རྒྱུད་བླ་མ་ལས། ཀུན་གཞི་རྣམ་ཤེས་རྣམ་པར་མ་བཞག་པ་དང་ཕྱི་རོལ་མ་འགགས་པའི་ཕྱོགས་བཤད་དོ་བྱས། ཕྱི་རོལ་མ་འགགས་པའི་ཕྱོགས་བཤད་དོ་བྱས། ད་མངོན་རྟོགས་རྒྱན་ནང་ལས། ག་ཡིན་ན་ཅི་སྟེ། ཀུན་གཞི་རྣམ་ཤེས་རྣམ་པར་མ་བཞག་པ་དེ། ཁོ་ད་ག་རང་འགྲོ་གི་འདུག་བ། ད་ཕྱི་རོལ་མ་འགགས་པའི་ཕྱོགས་ཟེར་དེ། ཕྱི་རོལ་མ་འགགས་པའི་ཕྱོགས་ལ་འགྲོ་བ་ཡིན་ན། ཏོག་ཙམ་དཀའ་ལས་ཁག་པོ་ཆགས་པ་རེད་ད། རེད་བ། གང་ཡིན་ཟེར་ན་འཕགས་སེང་གཉིས་ཀ་གི་ཁོ་མངོན་རྟོགས་རྒྱན་རང་རྒྱུད་པ་ལུགས་ཕྱོགས་ལ་འགྲེལ་དུས་ཙམ་པ་ནི། རྣམ་ཤེས་དབུ་རང་རྒྱུད་པ་ལུགས་ལ་འགྲེལ་འགྲོ་གི་ཡོད་རེད་བ། འགྲེལ་འགྲོ་གི་ཡོད་དུས་མི་གི་ད་བཀའ་གཉིས་པ་དེ་ཚོ་ནང་ལོགས་ལ། གཟུང་དོན་རྟོག་པ་སྤོང་ཕྱིར་དང་འཛིན་པ་མི་སྤོང་ཕྱིར་དང་རྟེན་གྱི་ས་རུ་བཏགས་པ་ཟེར་དེ་ཚོ་མར་ཡོང་གི་རེད་བ། འོ་དེ། ཏོག་ཙམ་དཀའ་ལས་ཁག་པོ་ཆགས་པ་རེད། འདི་དཔྱད་པ་བྱེད་དགོས་ཀྱི་འདུག་ཕྱི་རོལ་མ་འགགས་པའི་ཕྱོགས་བཤད་དོ་ཟེར་ཡ་དེ། མངོན་རྟོགས་རྒྱན་དེ། ད་འཕགས་སེང་གཉིས་ཀྱི་གཞུང་ནང་ལ་ཀུན་གཞི་རྣམ་ཤེས་ཁས་ལེན་གྱི་མ་རེད་ད་རོ། ཉི་སྣང་དང་སློབ་དཔོན་སེང་གེ་ཚོ་འགྲེལ་པ་ཐོན་ས་ཚང་མ་ནང་ལ་ཀུན་གཞི་བཞེད་ཀྱི་མ་རེད། རྣམ་ཤེས་ཚོགས་དྲུག་མ་གཏོགས་བཤད་ཀྱི་མ་རེད་རོ། ཡིན་ན་ཡང་ཕྱི་རོལ་བཀག་པ་དེ། ཕྱི་རོལ་བཀག་པ་དེ་མངོན་རྟོགས་རྒྱན་གྱི་ཁོ་རང་དཔེ་ཁོ་རང་རེད་བ། བརྗོད་བྱ་དེ་ནི་རང་རྒྱལ་གྱི་ཐེག་པ་འབྲིང་རང་རྒྱལ་གྱི་ཁོ་དཔེ་ལྟ་བ་བྱས་བྱས་རེད་བ། ལྟ་བ་བྱས་བྱས་ང་ཚོ་མི་སྒེར་ལ་ལམ་བདེན་གྱི་རྣམ་པ། ལམ་བདེན་གྱི་རྣམ་པ་15་བཤད་དུས་ཡང་རེད་བ། དེ་ནི་གང་ཟག་གི་བདག་མེད་རྟོགས་པ་དང་གཟུང་འཛིན་གཉིས་སྟོང་རྟོགས་པ་དེ་ཚོ་ལ་སྦྱར་འགྲོ་གི་རེད་བ། ཡིན་པ། ད་དེ་ཁག་པོ་བྱས་པ་རེད། ཕྱི་རོལ་མ་འགགས་པའི་ཕྱོགས་བཤད། ཕྱི་རོལ་མ་འགགས་པའི་ཕྱོགས་བཤད་པ་ཡིན་ན། དེ་ནི་ཕྱི་རོལ་ཆོས་དོན་ཡོད་པའི་ཕྱོགས་བཤད་དགོས་རེད་བ། ཆོས་དོན་ཡོད་པའི་ཕྱོགས་བཤད་ན། འདོད་འདོད་སྤྱོད་པའི་དབུ་མ་རང་རྒྱུད་པ་འདྲ་པོ་ཆགས་འགྲོ་གི་རེད། ཡང་མིན་ན་ཐལ་འགྱུར་བ་རེད་དེ། རེད་བ། ཕྱི་རོལ་མ་འགགས་པའི་ཕྱོགས་བཤད་དོ་བྱས་ཡ། སློབ་དཔོན་ཆེན་པོ་ཐོགས་མེད་ཀྱིས། སློབ་དཔོན་ཆེན་པོ་ཐོགས་མེད་ཀྱིས་ཀྱང་། རྒྱུད་བླ་མའི་དགོངས་པ་རྣམ་རིག་ཙམ་གྱི་ལུགས་སུ་ཡེ་མ་བཤད་པར་དབུ་མའི་ལུགས་སུ་བཤད་ལ། ད་རྒྱུད་བླ་ཐོགས་འགྲེལ་ཡོད་རེད་བ། ད་ཐོགས་མེད་སྐུ་མཆེད་ཀྱིས་འདི་མངོན་རྟོགས་རྒྱན་གྱི་འགྲེལ་པ་ཙམ་བརྩམས་མི་འདུག་རྒྱུ་མཚན་ག་རེ། ལ། མངོན་རྟོགས་རྒྱན་གྱི་འགྲེལ་པ་མ་བརྩམས་ག་རེ་རྒྱུ་མཚན། ལ། ཨ་ལས་གདུལ་བྱ་དེ་ཚོ་རྩ་ཡན་ཆད་དུ་མ་བརྩམས་རེད་པས། སློབ་དཔོན་དབྱིག་གཉེན་གྱིས་བརྩམས་ཡོད་མ་རེད། ད་མངོན་རྟོགས་རྒྱན་གྱི་འགྲེལ་པ། མདོ་རྒྱན་བརྒྱའི་འགྲེལ་པ་དང་ས་ན་འགྲེལ་པ་ཉིས་ཀྱི་ནང་ནས་འགྲེལ་པ་ཐོག་མ་བརྩམས་མཁན་དེ་འཕགས་པ་གྲོལ་སྡེ་གི་ཉི་སྣང་དེ་རེད་ད། ཉི་ཁྲི་སྣང་བ་དེ་རེད། འགྲེལ་པ་ཐམས་ཅད་ཀྱི་དང་པོ་དེ། མངོན་རྟོགས་རྒྱན་གྱི་འགྲེལ་པ་ཡོད་རེད་བ། འོ་དེ། ཉི་ཁྲི་དང་སྦྱར་ནས་ཟེར་བཞག་དེ་མ་གཏོགས་དེ་སྔོན་ལ་འགྲེལ་པ་བྱུང་མི་འདུག་ད་སློབ་དཔོན་འཕགས་པ་གྲོལ་སྡེ་དེ་སློབ་དཔོན་དབྱིག་གཉེན་གྱི་དངོས་སློབ་རེད་ད་རེད་བ། དངོས་སློབ་རེད། ཁོ་རང་དེ་ཕར་ཕྱིན་ལ་མཁས་པ་འཕགས་པ་གྲོལ་སྡེ་བཞག་དགོས་རེད་བ། ད་འཕགས་པ་ཐོགས་མེད་ཀྱིས་མངོན་རྟོགས་རྒྱན་གྱི་འགྲེལ་པ་མ་མཛད་པའི་རྒྱུ་མཚན་ཁྱེར་ཤོག་ཟེར། ད་རྒྱུད་བླ་མའི་འགྲེལ་པ་མཛད་འདུག་བ། ད་ཁོ་རང་གིས་སེམས་ཙམ་པའི་ཁོ་ལྟ་གྲུབ་རྐྱང་རྐྱང་བཤད་ཡག་གི། ལྟ་གྲུབ་རྐྱང་རྐྱང་བཤད་ཡག་གི་དགོངས་པ་བཞེས་པ་རེད་ལབ་ན། རྒྱུད་བླ་མའི་འགྲེལ་པ་ཐལ་འགྱུར་ལུགས་ལ་བཀྲལ་ཏེ་འདུག་བ། དེ་ནང་བཞིན་དེ་ནི་ཁོ་ཕ་གིའི་མངོན་རྟོགས་རྒྱན་གྱི་འགྲེལ་པ་དབུ་མ་པའི་ལུགས་ལ་ཅིག་མཛད་དགོས་མཁན་བཟོ་འདྲ་ཅིག་ཡོད་རེད་ད། རེད་བ། དེ་འགྲེལ་པ་མཛད་ཡོད་མ་རེད། ད་འགྲེལ་པ་དོན་གསལ་ནང་ལ་ཁོ་རང་ག་རེ་ཟ། འགྲོ་ལ་ཁྱབ་པའི་ཀུན་ཁྱབ་མཛད། འཕགས་པ་ཐོགས་མེད་སྤྱོད་ཡུལ་གྱི། མི་ཕམ་མགོན་ལ་གསོལ་འདེབས། བསྟན་བཅོས་ཆེན་པོ་རྣམ་བཤད་མཛད་རོ། བསྟན་བཅོས་ཆེན་པོ་རྣམ་བཤད་མཛད་ཟེར་དུས་ཙམ་པ་ནི་བསྟན་བཅོས་ཆེན་པོ་དེ་ཤེར་ཕྱིན་གྱི་མདོ་བཞག་དགོས་རེད། ཤེར་ཕྱིན་གྱི་མདོ་ཡི་དགོངས་འགྲེལ་བསྟན་བཅོས་དེ་འདྲ་མང་པོ་མཛད་ཡོད་རེད་ཟེར་གྱི་རེད་བ། དེ་མ་གཏོགས་མངོན་རྟོགས་རྒྱན་གྱི་འགྲེལ་པ་མཛད་ཟེར་གྱི་ཡོད་མ་རེད། སློབ་དཔོན་དབྱིག་གཉེན་གྱིས་འགྲེལ་པ་མཛད་ཡོད་མ་རེད་བ། ད་ག་བ་དོ། སློབ་དཔོན་ཆེན་པོ་ཐོགས་མེད་ཀྱིས་ཀྱང་རྒྱུད་བླ་མའི་དགོངས་པ་རྣམ་རིག་ཙམ་གྱི་ལུགས་སུ་ཡེ་མ་བཤད་པར་དབུ་མའི་ལུགས་སུ་བཤད་ལ། ཐེག་བསྡུས་སུ་ཀུན་གཞི་རྣམ་ཤེས་ཀྱི་སྒྲུབ་བྱེད་དུ་དྲངས་པའི་ཆོས་མངོན་པའི་ལུང་དྲངས་ཡོད་རེད་བྱས། ད་རྒྱུད་བླ་མའི་འགྲེལ་པ་ལས། སེམས་ཅན་ལ་དེ་བཞིན་གཤེགས་པའི་ཁམས་གྲུབ་པ་སྙིང་པོར་གྱུར་པ་ཡོད་མོད་ཀྱི། སེམས་ཅན་དེ་དག་གིས་ཤེས་པ་མ་ཡིན་ནོ་ཞེས་གསུངས་སོ། ད་དེ་བཞིན་གཤེགས་པའི་ཁམས་དེ་བཞིན་གཤེགས་པའི་སྙིང་པོ་ཡོད་ན་ཡང་རོ། སྙིང་པོ་ཡོད་ན་ཡང་ང་ཚོ་གིས་ཤེས་ཐུབ་ཀྱི་མ་རེད། རྒྱུད་བླ་ཐོགས་འགྲེལ་ནང་ལ་དེ་འདྲ་གསུངས་བཞག་ཡོད། ཞེས་གསུངས་སོ། དེ་སྐད་དུ་ཐོག་མ་མེད་པ་ནི་ག་རེ་རེད། དེ་སྐད་དུ་ཐོག་མ་མེད་པའི་དུས་ཀྱི་སྐབས་ཆོས་རྣམས་ཀུན་གྱི་གནས་ཡིན་ཏེ། དེ་ཡོད་པས་ནི་འགྲོ་ཀུན་དང་མྱ་ངན་འདས་པ་ཐོབ་པ་ཡིན་ཟེར་ཏེ། ཆོས་མངོན་པའི་མདོ་དེ་ཡིན་ས་ཡོད་ད་རེད་བ། ཞེས་སེམས་ཅན་ལ་ཆོས་ཉིད་ཀྱི་རིགས་ཡོད་པར་སྒྲུབ་བྱེད་དུ་དྲངས་པས། སློབ་དཔོན་འདིས་ཀུན་གཞི་རྣམ་ཤེས་ཀྱི་དགོངས་གཞི་སྟོང་ཉིད་དུ་བཤད་པ་དང་མཐུན་པའི་ཕྱིར། ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་གདུལ་བྱ་འགའ་ཞིག་གི་ངོར་དགོས་པའི་དབང་གིས་གསུངས་པར་བཞེད་དོ། འཕགས་པ་ཐོགས་མེད་ཁོ་རང་རང་ལུགས་བྱས་པ་ཡིན་ན་ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་ཁས་ལེན་གྱི་མ་རེད། རེད་བ། ཁོ་རང་གི་གཞུང་ནང་བཤད་ཡ་དེ། གཞུང་ནང་བཤད་ཡ་དེ་མངོན་པ་ཀུན་བཏུས་ལ་སོགས་པ་དེ་ཚོ་ནང་ཁོ་རྣམ་ཤེས་ཚོགས་བརྒྱད་བཤད་པ་དེ་ཚོ་དྲངས་ཏེ། ལུང་གི་རྗེས་འབྲང་སེམས་ཙམ་པའི་གྲུབ་མཐའ་དེ་མར་བཤད་པ་རེད། རེད་བ། དེ་ནས། ད་ག་བ་དོ། ད་དེ་ནས་ཚུར་ཡང་བསྐྱར་ མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ། བྱང་ཆུབ་སེམས་འགྲེལ་དེ་སྔགས་དང་འབྲེལ་ཡོང་གི་རེད་དེ། གསང་འདུས་པའི་རྩ་རྒྱུད་ཀྱི་ཚིག་ཤོ་ལོ་ཀ་གཉིས་ཡིན་ན་ཅི་ཡོད་ད། དེ་གི་འགྲེལ་པ་རྒྱབ་ཤར་བ། འོ་ན་བྱང་ཆུབ་སེམས་འགྲེལ་དུ་ཇི་ལྟར་ཁབ་ལེན་ཐག་ཉེ་བས་ལྕགས་ནི་མྱུར་དུ་གར་ས་ཡོངས་སུ་འཁོར། ཡོངས་སུ་འཁོར། ཡོངས་སུ་འཁོར་ཡིན་གྱི་རེད། ཞབས་ཀྱུ་ཡིན་གྱི་རེད། ཁྱོད་ཚོ་ག་རེ་བྱ། ཡོངས་སུ་འཁོར་ཡིན་པ་ཡོད། ཞབས་ཀྱུ། ཡོངས་སུ་འཁོར་ཡིན་གྱི་མ་རེད། ཡོངས་སུ་འཁོར། ལ། རེད་དོ། ཡོངས་སུ་འཁོར། ཡོངས་སུ་འཁོར། ད་བྱང་ཆུབ་སེམས་འགྲེལ་གྱི་ཁོ་རང་པར་དེ་དག་ཏུ་ཚུར་ལྟ་ཡ་རེད། དེ་ལ་སེམས་ནི་ཡོད་མིན་ཏེ། སེམས་དང་ལྡན་ཞིང་སྣང་བར་འགྱུར། དེ་བཞིན་ཀུན་གཞི་རྣམ་ཤེས་ནི། བདེན་མིན་བདེན་པ་བཞིན་དུ་ནི། གང་ཚེ་འགྲོ་འོང་གཡོ་བར་འགྱུར། དེ་ཚེ་སྲིད་པ་འཛིན་པར་བྱེད། ཇི་ལྟར་རྒྱ་མཚོ་ལ་དང་ཤིང་། སེམས་ནི་མེད་ཀྱང་གཡོ་བར་འགྱུར། དེ་བཞིན་ཀུན་གཞི་རྣམ་ཤེས་ནི། ལུས་ལ་བརྟེན་ནས་གཡོ་བ་ཡིན། ཞེས་ཀུན་གཞི་རྣམ་ཤེས་ཀྱིས་སྲིད་པ་འཛིན་པར་གསུངས་པ་ཇི་ལྟར་དྲང་ཞེ་ན། ད་ལུས་ལེན་པའི་རྣམ་ཤེས་སེམས་ཙམ་པ་གིས་བཤད་པ་ནང་བཞིན་ལུས་ལེན་པའི་རྣམ་ཤེས་དེ་ཀུན་གཞི་རྣམ་ཤེས་བཞག་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རོ། བྱང་ཆུབ་སེམས་འགྲེལ་ནང་ལ། དེ་ནི་སེམས་ལས་དོན་གཞན་པའི་ཕྱི་རོལ་བཀག་ནས་སེམས་ཙམ་ཞིག་རང་བཞིན་གྱིས་གྲུབ་པ་མི་དགག་པས། སེམས་ཙམ་གསུངས་པ་ནི་བྱིས་པ་ཐམས་ཅད་སྟོང་པར་བསྟན་པ་ལ་སྐྲག་པ་སྤང་བའི་ཆེད་ཡིན་གྱི་ངེས་དོན་གྱི་དེ་ཉིད་མིན་པ་དང་། རྣལ་འབྱོར་སྤྱོད་པ་པ་རྣམས་ཀྱི་གནས་གྱུར་པའི་སེམས་ཀྱི་དག་པ་རང་བཞིན་གྱིས་གྲུབ་པ་ཞིག་སོ་སོ་རང་གིས་རིག་པའི་སྤྱོད་ཡུལ་དུ་གྲུབ་པ་ཁས་བླངས་པ་བཀག་པའི་ཚེ་སེམས་བདེན་པ་མེད་ན། འཇིག་རྟེན་སྔ་མ་ནི་འདིར་འོང་བ་དང་འདི་ནི་ཕྱི་མར་འགྲོ་བའི་གཡོ་བའི་བྱ་བ་མི་འཐད་དོ་སྙམ་པའི་རྩོད་པ་ཅིག་ཁོ་རང་ཁོ་ན་གནས་ཡོད་པ་བྱས་རོ། རྩོད་པ་ཅིག་ཁོ་ན་གནས་པ་དེ་གི་ལན་གྱི་ཚུལ་དུ་བརྒྱབ་བཞག་པ་རེད་ད། མི་འཐད་དོ་སྙམ་པའི་རྩོད་པ་ཁོ་ན་གནས་པའི་ལན་དུ་ལྕགས་དང་ཤིང་ལ་སེམས་མེད་ཀྱང་ཡོད་པ་ལྟར་གཡོ་བ་བཞིན་དུ། ཀུན་གཞི་བདེན་པར་མེད་ཀྱང་བདེན་པར་ཡོད་པ་ལྟར་འགྲོ་འོང་གི་གཡོ་བ་དང་བཅས་པ་སྣང་ངོ་ཞེས་སྟོན་པ་ཡིན་པས། གཞུང་གཞན་ནས་བཤད་པ་ལྟར་གྱི་ཀུན་གཞི་རྣམ་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་ནི་མིན་ནོ། ད་ཀུན་གཞི་དེ་ཐ་སྙད་དེ་ག་བ་སྦྱར་ན་མ་སྦྱར་ན་རེད་བ། ཀུན་གཞི་ཐ་སྙད་ཀྱིས་འགྲོ་བསྡད་ཡོད་རེད་ད། བྱང་ཆུབ་སེམས་འགྲེལ་ནང་ལ་རེད་བ། དེ་རེད། ཡིན་ན་ཡང་ད་ཚོ་རྡོག་རྡོག་བྱས་པ་ཡིན་ན། གཞུང་ནས་གཞན་ནས་བཤད་པ་ལྟར་གྱི་ཀུན་གཞི་བདེན་པར་གྲུབ་པ་ཁས་མི་ལེན་པ་ཡིན་དུས། ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་ཁས་ལེན་དགོས་མ་རེད་མགོན་པོ་ཀླུ་སྒྲུབ་ཀྱིས་རེད་བ། ད་གང་ཞིག་སེམས་ཀྱིས་བཞག་པ་ཡིན་ན་དེ་ནི་དྲུག་པ་ཡིད་ཀྱི་རྣམ་ཤེས་ལས་ཀུན་གཞི་ཐ་སྙད་བྱེད་དགོས་འགྲོ་བ་ཆགས་ཀྱི་རེད་བ། འདི་རྙོག་དྲ་འདྲ་པོ་གཅིག་ཆགས་པ་རེད། གལ་ཏེ་ཨ་ནི་ག་རེ། ཀུན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་མི་ལེན་ཀྱང་ཚོགས་དྲུག་ལས་ངོ་ཐ་དད་པའི་སྒྱུ་མ་ལྟ་བུའི་ཀུན་བྱང་གི་ཆོས་ཀུན་གྱི་ས་བོན་ཐམས་ཅད་པ་ཁས་ལེན་ནོ་སྙམ་ན། དེ་འདྲ་བའི་ཀུན་གཞི་ཁས་ལེན་ན། ཀུན་གཞི་བག་ཆགས་སྨིན་པ་ལས་གཟུགས་སྒྲ་སོགས་སུ་སྣང་བ་ཙམ་དུ་ཟད་ཀྱི་ཕྱི་རོལ་གྱི་དོན་མེད་པ་ཁས་བླང་དགོས་ན། དེ་ཉིད་ལས། བྱང་ཆུབ་སེམས་འགྲེལ་ཁོ་རང་གི་ད་ཚིག་དྲང་དགོས་རེད་ད། དེ་ཉིད་ལས་ཟེར་བ་དེ། ཤེས་པས་ཤེས་བྱ་རྟོགས་པ་སྟེ། ཤེས་བྱ་མེད་པར་ཤེས་པ་མེད། དེ་ལྟ་ན་ནི་རིག་བྱ་དང་རིག་བྱེད་མེད་ཅིང་ཅེས་མི་འདོད་ཅེས། ཕྱི་ཡི་ཤེས་བྱ་དང་ནང་གི་ཤེས་པ་གཉིས། ཨ་ནི། ཡོད་མེད་མཚུངས་པ། ཕྱིའི་ཤེས་བྱ་དང་། ནང་གི་ཤེས་པ་གཉིས་ཡོད་མེད་མཚུངས་པས་གཅིག་མེད་ན་ཅིག་ཤོས་མེད་པར་གསུངས་ལ། འདི་ནི་གཞུང་འདིར་དོན་ཤེས་གཉིས་དོན་དམ་དུ་མེད་མཉམ་དང་ཐ་སྙད་དུ་ཡོད་མཉམ་ཡིན་པས། ད་གཞུང་འདིར་ཟེར་ག་གེ། མགོན་པོ་ཀླུ་སྒྲུབ་མཛད་པའི་བྱང་ཆུབ་སེམས་འགྲེལ། བྱང་ཆུབ་སེམས་འགྲེལ་གྱི་གཞུང་གཞི་བཞག་བྱས་འགྲོ་བ་ཡིན་ན། ཕྱི་རོལ་གྱི་དོན་དང་ནང་། ཕྱི་དོན་དང་། ཕྱི་རོལ་དོན་དུ་གྲུབ་པ་དང་ནང་ཤེས་པ་གཉིས་དེ་ཁོ་དོན་དམ་དུ་མེད་མཉམ་རེད་རོ། ཐ་སྙད་དུ་ཡོད་མཉམ་རེད། རོ། ད་ཐ་སྙད་དུ་ཡོད་མཉམ་ཟེར་དུས་ཙམ་པ་ནི་ཁོ་རང་འཇིག་རྟེན་གྲགས་པ་དབང་དུ་བྱས་ན་ཕྱི་དོན་ཡོད་རེད་ཟེར་བ། ནང་སེམས་ཡང་ཡོད་རེད། ཕྱི་རོལ་གྱི་དོན་ཡང་ཡོད་རེད་ཟེར་བ། འོ་འཇིག་རྟེན་གྲགས་པ་དང་མཐུན་པ་བྱས་ནས་དོན་ཤེས་གཉིས་ཀ་ཐ་སྙད་དུ་ཡོད་པ་ཁས་ལེན་ཚར་དུས་ད་ཡོད་པ་བཤད་དགོས་ཀྱི་ཡོད་རེད། དེ་གཉིས་གང་དུ་ཡང་དེ་གཉིས་ལ་ཡོད་མེད་ཀྱི་ཁྱད་པར་འབྱེད་པ་མི་འཐད་པར་གསུངས་པ་དང་ཁྱད་མེད་པས་ན། ཕྱི་རོལ་མེད་པའི་ཤེས་པ་ཡོད་པ་སློབ་དཔོན་གྱིས་བཤད་པ་མིན་ནོ། ད་ཕྱི་རོལ་མེད་པའི་ཤེས་པ་ཡོད་པ་ཅིག་སློབ་དཔོན་གྱིས། སློབ་དཔོན་ཀླུ་སྒྲུབ་ཀྱིས་ཁས་མི་ལེན་པ་ཡིན་དུས། དེ་ནས་ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་ཁས་ལེན་མི་དགོས་འགྲོ་བ་ཆགས་རེད་བ། རེད་བ། རྟགས་ལས་ང་ཚོ་ཕྱི་རོལ་ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་ཁས་ལེན་ན། ཨ་ནི་ཕྱི་རོལ་བཀག་དགོས་རེད་ཟེར་ནས་རྟགས་འགྲོ་སོང་བ། འོ་ད་དེ་རེད། དེའི་ཕྱིར་ཡིད་ཀྱི་ཤེས་པ་ལས་ངོ་ཐ་དད་པའི་ཀུན་གཞི་མི་བཞེད་པས། ཀུན་གཞི་ཞེས་གསུངས་པ་ནི། སྤྱིར་སེམས་རིག་ཅིང་གསལ་ཙམ་ལ། སྤྱིར་སེམས་རིག་ཅིང་གསལ་ཙམ་ལ་ཀུན་གཞིར་བཞག་པ་དང་། ཁྱད་པར་དུ་ཡིད་ཀྱི་ཤེས་པ་ལ་ཡིན་ཏེ། རེད་བ། ད་ཡིད་ཀྱི་རྣམ་ཤེས་ལ་ཀུན་གཞི་གི་ཐ་སྙད་ཅིག་སྦྱར་ཡོད་རེད་ད། ད་འདི་ཡིན་པ་ཡིན་ན། ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་ཁས་མི་ལེན། ཀུན་གཞི་ཁས་ལེན་ལབ་བྱས་ན་འགྲིག་ངེས་བཟོ་འདྲ་ཅིག་ཆགས་ཆགས་པ་རེད་ད། རེད་བ། ད་ང་ཚོ་ཡི་གེ་རྟགས་ལས་དེ་ནི། རེ་ཞིག་གཙོ་བོ་ན་བརྗོད་ན་ཟེར་དེ་ནང་ལོགས་ལ་རེད་བ། རེ་ཞིག་གཙོ་བོ་ན་བརྗོད་ན་ཟེར་དེ་ནང་ལོགས་ལ་ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི། ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ་ཟེར་དེ། ཚོགས་དྲུག་ལས་ངོ་ཐ་དད་པའི་ཁྱད་པར་དེ་སྦྱར་དགོས་ཡོད་རེད་ད། སྤྱིར། སེམས་ཅི་ཙམ་ག་རེ་རེད། ཁྱད་པར་དུ་ཡིད་ཀྱི་ཤེས་པ་ལ་ཡིན་ཏེ། སེམས་ཅི་ཙམ་རང་བཞིན་གྱིས་གྲུབ་པ་བཀག་པའི་ལན་དུ། སེམས་བདེན་པ་མེད་པ་ལ་བྱ་བྱེད་རུང་བའི་ཚུལ་ཡིན་པའི་ཕྱིར་དང་། སྲིད་པར་སྐྱེ་བ་འཛིན་པའི་སེམས་ཡིད་ཤེས་ཡིན་པའི་ཕྱིར་དང་། འོ་ད་ག་རེད་བ། ད་ང་ཚོ་སྐྱེ་བ་སྐྱེ་སྲིད་སྐྱེ་ནས་སྐྱེ་ནས་མར་ཁོ་འགྲོ་དུས་ཙམ་པ་ནས་སྐྱེ་སྲིད་ལ་ཉིང་མཚམས་སྦྱར་མཁན་གྱི་སྐྱེ་སེམས་དེ་རེད་བ། སྐྱེ་བ་ལེན་པའི་རྣམ་ཤེས་དེ་ཡིད་ཀྱི་རྣམ་ཤེས་བཞག་དགོས་རེད་ཟེར། ད་དེ་རེད། ཡིད་ཤེས་ཡིན་པའི་ཕྱིར་དང་། ཡིད་ཀྱི་ཤེས་པ་ནི་ཀུན་ནས་ཉོན་མོངས་དང་རྣམ་བྱང་ཐམས་ཅད་ཀྱི་གཞིར་གྱུར་པའི་ཕྱིར་རོ། ད་དེ་འདྲས་ཀྱི་ཆ་ནས། རེད་བ། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་ཕྱོགས་ཀྱི་ཆོས་ཐམས་ཅད་ཀྱི་གཞིར་གྱུར་པའི་ཆ་ནས། ཁོ་ཡིད་ཀྱི་རྣམ་ཤེས་ད་ག་རང་ལ་ཀུན་གཞི་ཟེར་ནས་ཐ་སྙད་ཅིག་བྱེད་ཆོག་འགྲོ་བ་ཆགས་སོང་བ། ད་དེ་ནས་མར་ག་རེ་འདུག་དབུ་མ་སྙིང་པོར་ཡང་ཀུན་གཞི་སྒྲ་ཇི་བཞིན་པ་བཀག་ལ། སློབ་དཔོན་ཡེ་ཤེས་སྙིང་པོ་ཡང་ཕྱི་རོལ་ཞེས་པའི་ཀུན་གཞི་མི་བཞེད་དོ། ཕྱི་རོལ་གྱི་དོན་འགོག་པའི་སེམས་ཙམ་པ་ལ་ཡང་ཀུན་གཞི་རྣམ་ཤེས་འདོད་མི་འདོད་གཉིས་སྣང་ལ། སུས་འདོད་ཀྱི་མ་རེད། རིགས་པའི་རྗེས་འབྲང་སེམས་ཙམ་པས་ཁས་ལེན་གྱི་མ་རེད་བ། ཕྱི་རོལ་གྱི་དོན་འགོག་པའི་སེམས་ཙམ་པ་ལ་ཡང་ཀུན་གཞི་རྣམ་ཤེས་འདོད་མི་འདོད་གཉིས་ཡོད་ན། མི་འདོད་མཁན་དེ་སུ་ཡིན་ཟེར་ན་སློབ་དཔོན་ཕྱོགས་གླང་ཆོས་གྲགས་ཡིན་ཟེར་དུས་ཟེར་བ། ཚད་མ་སྡེ་བདུན་རྗེས་འབྲང་དེ་ཚོ་ཁས་ལེན་གྱི་མ་རེད། ཕྱི་རོལ་གྱི་དོན་མི་བཞེད་པའི་སློབ་དཔོན་ཀ་མ་ལ་ཤཱི་ལས་ཀྱང་། ཡིད་ཀྱི་བློ་ཁོ་ན་ནི་སྐྱེ་བ་གཞན་དང་ཉིང་མཚམས་སྦྱོར་བའི་ནུས་པ་ཅན་ཡིན་ནོ། ཇི་སྐད་དུ་ཡང་། ཆད་དང་མཚམས་སྦྱོར་འདོད་ཆགས་བྲལ། ཉ་དང་འཆི་འཕོ་སྐྱེ་བ་ནི། ཡིད་ཀྱི་རྣམ་ཤེས་ཁོ་ནར་འདོད། ཅེས་མཛོད་ལས་གསུངས་པར་དྲངས་པས་སློབ་དཔོན་ཆེན་པོ་ཞི་བ་འཚོ་ཡང་ཀུན་གཞི་རྣམ་ཤེས་མི་བཞེད་པ་གསལ་ལོ། ཨ་བྷྱ་ཀ་ར་ཡང་དེ་དང་འདྲའོ། འོ་དེ་བྱས། ད་ཐེག་པ་ཆེན་པོའི་གསུང་རབ་གཞན་དུ་ཀུན་གཞི་རྣམ་ཤེས་ཞེས་གསུངས་པ་ཡང་མིང་ཙམ་མ་གཏོགས་པ་ངོས་འཛིན་གསལ་བ་མི་སྣང་ལ། དོན་ལ་དཔྱད་ན་ཚོགས་དྲུག་ལས་ངོ་ཐ་དད་པ་མི་བཞེད་པ་ཁོ་ནར་སྣང་ཞིང་། ལུགས་དེ་ཡང་ཕྱི་རོལ་ཁས་ལེན་པའི་ཕྱོགས་སུ་སྣང་བས་ཡིད་ཀྱི་རྣམ་ཤེས་ལ་མིང་དེ་ལྟར་བཏགས་པའོ། ད་ཀུན་གཞི་བཏགས་པ་བ་ཡིན་ཟེར་ལབ་དགོས་ཡིན་ན། ལ། ཀུན་གཞི་རྣམ་ཤེས་བཏགས་པ་བ་ཡིན་ཟེར་ལབ་ཡ་རེད། ཡང་མིན་ན་ཀུན་གཞི་རྣམ་ཤེས་ཁས་ལེན་ཟེར་ལབ་དེ་ག་རེ་ལབ་དེ། ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་མེད་པ་ཐག་ཆོད་པ་རེད་བ། ཨ་ནི། ལ། བཏགས་པ་བ་ཡིན་ཟེར་ལབ་ཀྱི་ཡིན་པས་ད། ད་སེམས་ཙམ་པའི་རྩོད་པ་ནང་ལ་ཀུན་གཞི་རྣམ་ཤེས་ཁས་མ་ལེན་ན་སྐྱེ་བ་ལེན་པའི་རྣམ་ཤེས་འཐད་ཀྱི་མི་འདུག་བ་ཟེར་ནས་ཡ་རྩོད་པ་ཅིག་སླེབས་རེད་བ། རྩོད་པ་སླེབས་དུས་ད། ཡིད་ཀྱི་རྣམ་ཤེས་དེ་གི་ཁོ་དེ་འདྲ་འདྲ་པོ་ཀུན་གཞི་རྣམ་ཤེས་ཁྱེད་རང་ལབ་དེ་ཀུན་གཞི་རྣམ་ཤེས་དེ་གི་ཚབ་བྱེད་འགྲོ་གི་རེད་ཟེར་གི་ཟེར་རོ། དེ་ལས་ངས་ཀུན་གཞི་ལབ་ན་ཡང་འགྲིག་གི་འདུག་བ་ཟེར་གལ་མི་འདུག་ཟེར་རོ། དེ་ལས་ངས་ཀུན་གཞི་ལབ་ཤེས་ན་ཡང་ཁྱེད་རང་ཡིན་གཅིག་མིན་གཉིས་ཀུན་གཞི་ཟེར་གི་ཐ་སྙད་དེ་ཁྱོད་དགའ་པོ་ཞིག་འདུག་བ་ཟེར། ད་དེ་དགོས་དགོས་ན་ཡིད་ཀྱི་རྣམ་ཤེས་དེ་ལ་ཀུན་གཞི་ང་ཚོ་ལབ་ཤག་ཟེར་གི་ཟེར་རོ། ཁྱོད་ཀུན་གཞི་ལ་ཞེན་ཆགས་ཞེ་པོ་ཞིག་འདུག་བ་ཟེར། ཡིན་གཅིག་མིན་གཉིས་ཀུན་གཞི་ཀུན་གཞི་ཟེར་ཚིག་ཅིག་དགོས་ཀྱི་ཡོད་ན། ཡིད་ཀྱི་རྣམ་ཤེས་དེ་ལ་ཕར་མིང་སྤྲད་བཞག་ན་ཟེར་ངེས་སོ་ཞིག་ཡིན་ན། ད་ག་རེ་ལས་སོང་། ད་དགོས་པའི་དབང་གིས་གསུངས་པའི་དཔེ་བསྟན་པ་ཟེར་ཏེ། ད་དཔེ་དེ་མཁྲེགས་པོ་འདྲ་བརྗོད་ད། ད་དཔེ་དེ་འགྲོ་བཞིན་ན་ད་ང་ཚོ་སེམས་ཙམ་པའི་ལུགས་བྱེ་བྲག་པ་མགོ་སླེབས་ཐུབ་ཀྱི་འདུག་དཔེ་དེ། ད་དུ་ཙམ་པ་ནི་ང་ཚོ་རང་ངོས་ནས་གྲུབ་པའི་ངར་འཛིན་ང་དེ་དགག་དགོས་རེད་ཟེར་ཡ་དེ། ངའོ་སྙམ་པའི་འཇིག་ལྟ་དགག་དགོས་རེད་ཟེར་དུས་ཙམ་པ་ནི། ཕྱོགས་གཅིག་ནས་བལྟས་བསྡད་ན། ངའོ་སྙམ་པའི་བློ་ཁོ་རང་དགག་དགོས་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད། གང་ཡིན་ཟེར་ན། དེ་བཞིན་གཤེགས་པ་ལ་ངའོ་སྙམ་པའི་བློ་ཡོད་མ་རེད། ང་ང་སྙམ་པའི་བློ་དེ་འདྲ་ཡོད་མ་རེད། སངས་རྒྱས་ལ། ཡིན་ན་ཡང་སངས་རྒྱས་ཀྱིས་དེ་ནི་དྲང་དོན་ཚུལ་དུ་བྱས་ནས། ང་དེ་རིང་ག་རེ་ཟེར་དགོས་རེད། ག་ཡ་ནས་དེ་ནས་ཡི་གེ་ཡ་རྒྱལ་པོའི་ཁབ་ལ་ང་ཕེབས་ཀྱི་ཡིན། ང་ད་དེ་རིང་ང་རང་ཕ་གི་ག་ཡིན་གོ། སེར་སྐྱ་གྲོང་ལ་ཕར་རོ་ཕ་ཡུལ། སྟོན་པའི་སྐུ་འཁྲུངས་ས་སེར་སྐྱ་གྲོང་ལ་ཕར་ཕེབས་ཀྱི་ཡིན་ཟེར་འདྲ་བོ། ང་དེ་རིང་བྱ་རྒོད་ཕུང་པོ་རི་ལ་ཕེབས་ཀྱི་ཡིན་ཟེར་འདྲ་བོ་རོ། འོ་དེ་ད་ཀུན་དགའ་བོ་ལ་ང་གཉིས་འགྲོ་ཟེར་འདྲ་བོ། ང་ཡི་ཆོས་གོས་གྲ་སྒྲིག་བྱེད་དང་། ང་ཡི་ལྷུང་བཟེད་གྲ་སྒྲིག་བྱེད་དང་རོ། ང་ཡི་ལྷུང་བཟེད་སྤྲད་དང་རོ། འོ་དུ་བྱས་ནས་ང་དང་ང་ཡི་ཟེར་གྱི་སྟོན་པའི་ཐ་སྙད་དེ་བེད་སྤྱོད་བཏང་གི་རེད་ཟེར་རོ། ཐ་སྙད་བེད་སྤྱོད་བཏང་ཡ་དེ་ཁོ་སྐད་ཆ་ཅིག་བཤད་དགོས་རེད་བ། ད་སྐད་ཆ་བཤད་དགོས་དུས་ ང་ཟེར་ཚིག་དེ་བེད་སྤྱོད་མ་བཏང་རང་བཏང་རོགས་ད། རོ། ང་ཟེར་ཚིག་དེ་བེད་སྤྱོད་མ་བཏང་ན་ང་ཚོས་སྐད་ཆ་ག་འདྲ་བཤད་ཀྱི། བཤད་ཡོད་རེད་པས། ང་དང་ཁྱོད་ཟེར་ཅིག་རོ། ང་དང་ཁྱོད་ཟེར་སྐད་ཆ་དེ་བེད་སྤྱོད་མ་བཏང་ན། རེད་བ། དེ་འདྲ་ཅིག་མ་གཏོགས་ཅིག་དེ་ངེས་པའི་དོན་ལ་ཨ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ངའོ་སྙམ་པའི་བློ་དང་ང་ཡིའོ་སྙམ་པའི་བློ་མེད་སྐྱོ་འདྲ་བོ་ཅིག་རེད་བ། ད་དེ་བྱེད་དུས་དངོས་བདེན་ཕ་གི་ལ་སྲིད་པའི་ཕུན་ཚོགས་ལ་ཞེན་ཆགས་མེད་མཁན་ཅིག་བཟོ་དགོས་ཀྱི་ཡོད་ན་ངའོ་སྙམ་པའི་བློ་ཁོ་རང་དགག་དགོས་སུ་འགྲོ་ཆགས་པ་རེད་ད། རེད་བ། ངའོ་སྙམ་པའི་བློ་ཅིག་ཡོད་ན། དང་པོ་ང་དེ་ལ་ཆགས་ཞེན་ཡོང་གི་རེད། ང་དེ་ལ་ཆགས་ཞེན་ཡོད་ན། ང་ཡི་ཟེར་ད་ང་དེ་ལ་མང་པོ་དགོས་རེད་ད་ཁོ་ལ་རེད་བ། ཁང་པ་དགོས་རེད། དེ་གཉེན་ཉེ་ཚན་དགོས་རེད། གྲོགས་པོ་དགོས་རེད། ཟ་ཡ་འཐུང་ཡ་དགོས་རེད། ཟ་ཡ་འཐུང་ཡ་གྲ་རྒྱས་པོ་དགོས་རེད། ད་དེ་ལ་སོགས་པ། རེད་བ། ཁོ་བདག་གི་དངོས་པོ་མང་པོ་ལ་ཁོ་ཞེན་ཆགས་ཀྱི་ཁོ་ངའོ་སྙམ་པའི་བློ་དེ་གིས་བསྐྲུན་ཡོང་གི་རེད་ཟེར་བ། ཁོ་ང་གཅིག་འདི་ལས་ལུས་འདི་ནང་ལོགས་ལ་ང་ཟེར་ཡ་གི་གཅིག་ང་གཅིག་བཞག་བསྡད་ན། དེ་སྡུག་བསྔལ་གྱི་རྩ་བ་རེད། རྙོག་དྲ་ཞེ་པོ་འདུག་ད་ང་དེ་མེད་ན་དེ་ནི་ཁོ་བྱང་ཆུབ་སྒྲུབ་པ་དེ་ཚོ་ལ་དགེ་འདུན་བླང་དོར་བརྩོན་པ་ག་འདྲ་སེ་བསྟེན་དགོས་རེད། རེད་བ། འོ་ད། དེ་གི་ཁོ་རང་ང་ཚོ་ཐ་སྙད་དུ་ཡོད་པའི་ང་ཟེར་ཡ་དེ། ཕ་གིའི་ངར་འཛིན་གྱིས་ཟིན་བསྡད་པའི་ང་དེ་མ་རེད། ཁོ་རང་དེ་ལས་ཕུང་པོ་ལ་བརྟེན་ནས་ང་ཟེར་ང་ཡིན་རྒྱུ་བྱས་ཟེར་ད་དེ། ང་ཡིན་པ་ཆ་བཞག་བྱས་ཟེར་ད། ང་ཡིན་པ་ཆ་བཞག་པའི་ཨ་ནི་ང་ཅིག་ཁོ་ཕ་གི་བཞག་ནས་ད་ཨུ་ཚུགས་བརྒྱབ་ནས་ཕར་བཞག་ནས་དེ་ནི་དེ་དང་འབྲེལ་ནས་དགེ་སྡིག་བླང་དོར་བྱེད་དགོས་རེད་ཟེར་བ། མ་གཏོགས་འདི་ནང་ལོགས་ཀྱི་ང་ཅིག་ཡོད་རེད་བ། དེ་བསམ་ནས་བྱས་ན་དེ་ནི་ད་རེད་དགོས་མ་རེད་ཟེར་ད། རེད་བ། ཁོ་ག་རེ་བྱས་ན་ཡང་ད་ཁོ་ཡག་གི་རྒྱུ་མ་གཏོགས་ཅིག་གིས་ད་ཁོ་ཐར་པའི་རྒྱུ་ལ་མི་འགྲོ་ངེས་ཅི། ངར་འཛིན་གྱི་གཞི་འདྲ་བོ་ཅིག་བྱས་ནས་དེ་ནས་དེ་ཀུན་ནས་བསླངས་ནས་ཁོ་ལས་ལ་བརྩོན་ཞོན་ན་རེད་བ། ད་སྡིག་པ་བསགས་ན་ཡིན་པ་བྱས་རེད་བ། ཁོ་དགེ་བ་བསགས་ན་ཡང་ད་དེ་གི་འབྲས་བུ་ཁོའི་ཕུན་ཚོགས་ཡོང་ཡ་ཅིག་མ་གཏོགས་ཅིག་གི་མེད་ཟེར་ད་དེ། དེ་འདྲ་ཡིན་ངེས་སོར་ཞོར་དེ། ད་ང་ཚོ་མ་ཀློག་བཞག་གི་རེད་ད། དོན་དག་དེ་འདྲ་ཡིན་ངེས་སོར་ཞོར་རེད། ད་དཔེ་དེ་བྱས་ཙང་དེ་བཞིན་གཤེགས་པའི་ང་དང་ང་ཡི་གསུང་ཡ་དེ་དྲང་དོན་ཡིན་པ་ནང་བཞིན་ངའོ་སྙམ་པའི་བློ་མེད་ན་ཡང་དེ་སངས་རྒྱས་ཀྱི་ཚིག་དེ་བེད་སྤྱོད་བཏང་གི་འདུག་བ། དེ་ནང་བཞིན་ཀུན་གཞི་གསུངས་པ་དང་གང་ཟག་གི་བདག་ཡོད་པ་གསུངས་པ་དང་རང་ངོས་ནས་གྲུབ་པ་གསུངས་པ་ཚང་མ་ལོ་འདི་ནང་བཞིན་རེད་ད། འོ་དེ། གསུམ་པ་ནི། གདུལ་བྱ་གཞུག་པར་བྱ་ཡི་ཕྱིར། དང་པོ་ཀུན་གཞི་རྣམ་ཤེས་ལ་སོགས་པ་བསྟན་པ་འབའ་ཞིག་ཏུ་མ་ཟད་ཀྱི་འོན་ཀྱང་། འཇིག་ཚོགས་ལྟ་དང་བྲལ་ཡང་སངས་རྒྱས་ཀྱིས། ཇི་ལྟར་ང་དང་ང་ཡི་བསྟན་པ་དང་། དེ་བཞིན་དངོས་རྣམས་རང་བཞིན་མེད་མོད་ཀྱི། ཡོད་ཀྱི་དྲང་དོན་ཉིད་དུ་བསྟན་པ་ཡིན། ཇི་ལྟར་དཔེར་ན་འཇིག་ཚོགས་ལ་ལྟ་བ་བག་ཆགས་དང་བཅས་པ་དང་བྲལ་བས། ང་དང་ང་ཡིར་འཛིན་པའི་རྟོག་པ་ཐམས་ཅད་སྤངས་ཀྱང་། ང་དང་ང་ཡི་ཞེས་བསྙད་པ། འཇིག་རྟེན་གྱི་ཆོས་ཀྱི་དོན་ཁོང་དུ་ཆུད་པའི་ཐབས་ཡིན་པའི་ཕྱིར། ད་ང་དང་ང་དང་ང་ཡི་ཟེར་དེ་བཤད་དགོས་ཡོད་རེད་ད་རེད་བ། ཚིག་དེ་བེད་སྤྱོད་བཏང་དགོས་ཡོད་རེད་ད། ག་རེ་བྱས་བཏང་དགོས་ཡོད་རེད། འཇིག་རྟེན་གྱི་ཆོས་ཀྱི་དོན་ཁོང་དུ་ཆུད་པའི་ཐབས་ཡིན་པའི་ཕྱིར། ཚིག་དེ་བེད་སྤྱོད་མ་བཏང་རང་བཏང་རེད་ད། རེད་བ། འཇིག་རྟེན་ལ་མཉམ་དུ་ཕར་འབྲེལ་བ་བྱེད་ས་ཁོ་རང་མི་འདུག་ནི། ཚིག་དེ་བེད་སྤྱོད་མ་བཏང་ན། ད་ཚིག་དེ་བེད་སྤྱོད་བཏང་དུས་ཙམ་པ་ནི་ངའོ་སྙམ་པའི་བློ་ཞིག་སྐྱེ་དགོས་རེད་བ། ངའོ་སྙམ་པའི་བློ་དེ་གིས་རྙོག་དྲ་བཟོ་དགོས་རེད་ད། རེད་བ། ངའོ་སྙམ་པའི་བློ་དེ་གིས་དེ་ནི་ང་ཚོ་ཟེར་ཡ་ཅིག་བཟོ་གི་འདུག་ང་ཚོ། སོ་སོ་གི་ཕྱོགས་གཏོགས་མང་པོ་ཅིག་བཟོས་རྒྱབ་ལོགས་བཞག་ཁོང་ཚོ་ཟེར་ནས་ཕར་ཕྱོགས་དེ་ལས་གཞན་ཕྱོགས་ཅིག་བཟོས་རེད་བ། གཞན་ཕྱོགས་ཅིག་བཟོས། དེ་གཉིས་བར་ལ་ཁོ་ཆེ་ས་ནས་བཤད་ན་དམག་རྒྱག་དགོས་ཆགས་ཀྱི་འདུག་ཕར་ཟེར་ཚུར་ཟེར་བྱས་རེད་བ། མི་མེད་རང་མེད་བཟོ་ཡ་གི་ལས་ཀ་ཅིག་ཅིག་ལས་བཅུག་གི་འདུག་འདི་ནས། ལས་བཅུག་མཁན་དེ་ངའོ་སྙམ་པའི་བློ་དེ་གིས་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་དང་ང་ཡི་ཞེས་ཇི་སྐད་བསྟན་པ་དེ་བཞིན་དུ། དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་མོད་ཀྱི་སྟེ། མེད་མོད་ཀྱི་སྟེ་ཀྱང་རང་བཞིན་གྱིས་ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ནི་འཇིག་རྟེན་གྱི་རིམ་གྱིས་དེ་ཁོ་ན་ཉིད་ཁོང་དུ་ཆུད་པའི་ཐབས་ཡིན་ནོ། འདོད་ན་ག་རེ་ད། ང་ཞེས་པ་དང་ང་ཡིའོ་ཞེས་གསུངས་པ་ལྟར་ན། དེ་དང་དེ་ཡི་རྟོག་པ་ཡོད་པ་དང་སྣང་ཡང་། ད་བཅོམ་ལྡན་འདས་འདི་རྒྱུད་ལ་ནི་ང་ཟེར་ཡ་གི་འདི་འདྲའི་ང་འཛིན་པའི་རྟོག་པ་མེད་ན་ཡང་ང་འཛིན་པའི་སྟོང་པ་ཤེས་པ་ཡོད་རེད་པས་ཟེར་ན། བཅོམ་ལྡན་འདས་ཁོ་རང་ང་ཟེར་གྱི་ཡོད་རེད། ལ། ང་ཡི་བསམ་བསམ་འདྲ་ཡོད་རེད་པས། མེད་རེད་པ། ད་དེ་དྲང་དོན་ཡིན་གསུང་ཡ་དེ་བཅོམ་ལྡན་འདས་ཀྱིས་ང་ཟེར་ཡ་དང་ང་ཡི་ཟེར་ཡ་དེ་ཚིག་གཅིག་གསུང་གི་རེད། དེ་དྲང་དོན་ཡིན་སྟངས་ག་རེ། ང་ཚོ་གི་ང་དང་ང་ཡི་ཟེར་ཡ་དེ་ངེས་དོན་རེད། རེད་བ། དེ་གཉིས་ཆ་ལ་ཁོ་ང་འཛིན་གྱི་ཀུན་སློང་འགྲོ་བསྡད་དགོས་ས་རེད། ད་བྱང་ཆུབ་སེམས་དཔའི་ཁོ་རང་རྗེས་ཐོབ་འདི་སྐབས་སུ། སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུའི་ཁོ་ང་དང་ང་ཡི་ཟེར་ཅིག་དེ་འདྲ་བྱས་ན་དེ་ག་རེ་ཆགས་ཀྱི་ཡོད་རེད་བ། དེ་ག་རེ་ཆགས་ཀྱི་ཡོད། ད་རིམ་པ་མང་པོ་བརྗོད་ས་རེད་དེ་ལ་རེད་བ། ང་ང་ཟེར་དེ་ལ་རིམ་པ་མང་པོ་བརྗོད་ས་རེད། བཅོམ་ལྡན་འདས་ལ་ཨ་ནི། དེ་འདྲའི་ང་སྙམ་པའི་དེ་འདྲའི་ཚོར་བ་ཅིག་ཡོད་རེད་པས་ཟེར་ན། ཚོར་བ། སྙམ་ཟེར་དུས་རྟོག་པ་ཆགས་འགྲོ། ད་ལབ་སྟངས་ཁོ་རང་ཤེས་ཀྱི་མི་འདུག་ད་དེ། ད་རྟོག་པ་ཅི་ཡང་ཡོད་མ་རེད་ལབ་ཚར་དུས་ཙམ་པ་ནི། ཅིག་བསམ་བློ་བཏང་ཡ་ཅི་ཡང་ཡོད་མ་རེད་ཟེར་བ་ཅིག་གོ་ཡོང་གི་འདུག་ད་བསམ་བློ་བཏང་ཡ་ཅི་ཡང་མེད་ངེས་མེད་རེད་པས་ཟེར་ན། བསམ་བློ་བཏང་རྒྱུ་ཡོད་ཨ་ད། ལ། ཧ་གོ་མ་སོང་ད། རེད་བ། རྟོག་པ་མེད་པའི་ངེས་དོན་ཡིན་པ་ཞིག་ག་རེ་ཟ། དེ་དང་དེ་ཡི་རྟོག་པ་ཡོད་པ་ལྟར་སྣང་ཡང་། རྟོག་པ་མེད་པ་ངེས་དོན་ཡིན་པ་བཞིན་དུ་ཟེར་ཞོར་ད། རེད་བ། བཅོམ་ལྡན་འདས་ཀྱིས་ང་ཞེས་པ་དང་ང་ཡིའོ་ཞེས་ནི་མ་གསུང་གི་རེད་བ། ད་ང་འགྲོ་ཟེར་རེད་བ། ང་འགྲོ་ཟེར་དུས་བཅོམ་ལྡན་འདས་ད་ཕེབས་ཡ་རེད་ཤག་ཟེར། ང་ཚོ་གིས་བཅོམ་ལྡན་འདས་ད་ང་འགྲོ་དགོས་བསམ་བསྡད་ཤག་ཟེར་རེད་བ། བཅོམ་ལྡན་འདས་ཁོ་རང་ཕ་ཡུལ་ཕར་ལོག་ཡ་རེད་ཤག་ཕ་ཡུལ་དྲན་བསྡད་ཡོད་ས་རེད། ཕ་ཡུལ་འགྲོ་དགོས་བསམ་བསྡད་ཤག་རེད་བ། དེ་བྱེད་དུས། ཅིག་ངའོ་སྙམ་པའི་བློ་ཅིག་ཡོད་པ་ང་ཚོ་ལ་ཡོད་པ་ལྟར་སྣང་ཡོང་གི་རེད་དེ། ངེས་དོན་ལ་ངའོ་སྙམ་པའི་བློ་དེ་ཡོད་མ་རེད། ཡོད་མ་རེད་དེ་ཡོད་མདོག་མདོག་བྱས་རེད། རེད་བ། ཡོད་མདོག་མདོག་བྱས་པ་རེད་ཟེར་བ། ངའོ་སྙམ་པའི་བློ་ཡོད་རེད་པས་ཟེར་ན། ཡོད་མ་རེད། ད་ངའོ་སྙམ་པའི་བློ་མེད་ན་དེ་ནི་བཅོམ་ལྡན་འདས་ང་བྱ་རྒོད་ཕུང་པོའི་རི་ལ་ཕེབས་དགོས་བསམ་བསམ་དེར་ཡོད་མ་རེད་པས་ཟེར་ན། ལ། དེ་དགོས་མ་རེད་ཟེར་ད། ག་རེ་བྱས་དགོས་མ་རེད། ད་ང་ཚོ་ཐུན་མོང་སྣང་ངོ་ལ་ཅིག་ང་རང་ཚོ་གི་གཟུགས་ཕུང་ནང་བཞིན་ཅིག་བཅོམ་ལྡན་འདས་ཀྱིས་བསྣམས་ནས་ཨ་ནི་རྒྱལ་པོའི་ཁབ་ནས་བྱ་རྒོད་ཕུང་པོའི་རི་ལ་ཡར་ཕེབས་ཀྱི་འདུག་ཟེར་ཅིག་མཐོང་བསྡད་ཀྱི་རེད་བ། ངེས་དོན་ལ་ཁོ་རང་རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས་གསུངས་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཁོ་རང་ཟག་མེད་ཀྱི་སྐུ་གསུང་ཐུགས་ཀྱི་ཡུལ་དུས་ཀུན་ཏུ་ཁྱབ་བསྡད་ཡོད་རེད་གསུངས་པ་མ་རེད་བ། ཁོ་རང་འགྲོ་འོང་བྲལ་བ་རེད། ད་འགྲོ་འོང་བྲལ་བ་རེད། འགྲོ་འོང་བྱེད་དགོས་མ་རེད་ཟེར་ད་དེ། ང་ཚོ་འགྲོ་དགོས་རེད་ད། བཅོམ་ལྡན་འདས་འགྲོ་འོང་བྱེད་དགོས་མ་རེད་ཟེར་ཏེ། ད་འགྲོ་འོང་མི་བྱེད་ན་ཡང་། འགྲོ་འོང་བྱེད་པའི་ཁོ་ཚུལ་རེ་བ་བསྟན་ཟེར་ནས་མི་འདུག་ང་ཚོ་ངོ་ལ་རེད་བ། ང་ཚོ་དེ་རིང་བྱ་རྒོད་ཕུང་པོའི་རི་ལ་འགྲོ། བསོད་སྙོམས་འགྲོ། རེད་བ། ཡར་འགྲོ་མར་འགྲོ་ཟེར་གྱི་ཡོད་རེད་བ། དེ་ཚང་མ་དྲང་དོན་རེད་ཟེར་ད་དེ། སྟོན་པས་གང་གསུངས་པ་དེ་ཚོ་ང་དང་ང་ཡི་ཟེར་དེ་དང་འབྲེལ་ནས་གསུངས་བཞིན་པ་ཚང་མ་དྲང་དོན་རེད་ཟེར་ཏེ། འགྲོ་དགོས་བསམ་བསམ་ཡོད་མ་རེད། འགྲོ་དགོས་མ་རེད་ཟེར་ད་དེ། ཕེབས་ཀྱི་འདུག་བ་ཟེར་ན། ཨོ་དེ་ཁོ་རང་། ང་ཚོའི་ངོར་བྱས་ནས་ད། ང་ཚོའི་ངོར་བྱས་ནས་ཕེབས་མི་དགོས་ན་ཡང་ཕེབས་པ་རེད་ཟེར་བཟོ་རྒྱུ་རེད་ད། དེ་ལ་ཡར་བས། ལ། ག་ལ་ཡར། ཐ་སྙད་ཀྱི་རྣམ་གཞག་འཇིག་རྟེན་དང་མཐུན་པར་འཇུག་ཚུལ་ཡང་། ད་རྫུན་མ་ཁུངས་དྲངས་འདུག་བ། འོ་དེ། ཤར་གྱི་རི་བོ་འདེད་པ་དང་མཐུན་པའི་ཚིགས་སུ་བཅད་པ་ལས། གལ་ཏེ་འཇིག་རྟེན་རྣམ་འདྲེན་རྣམས། འཇིག་རྟེན་མཐུན་པར་མི་འཇུག་ན། སངས་རྒྱས་ཆོས་ཉིད་གང་ཡིན་དང་། སངས་རྒྱས་སུས་ཀྱང་ཤེས་མི་འགྱུར། ཕུང་པོ་དག་དང་ཁམས་རྣམས་དང་། སྐྱེ་མཆེད་རང་བཞིན་གཅིག་བཞེད་ལ། ཁམས་གསུམ་པོ་དག་སྟོན་མཛད་པ། འདི་ནི་འཇིག་རྟེན་མཐུན་འཇུག་ཡིན། མིང་མེད་པ་ཡི་ཆོས་ཀྱི་རྣམས། ག་རེ་རེད། མིང་མེད་པ་ཡི་ཆོས་ཀྱི་རྣམས། བསམ་དུ་མེད་པའི་མིང་དག་གིས། སེམས་ཅན་རྣམས་ལ་ཡོངས་བརྗོད་པ། འདི་ནི་འཇིག་རྟེན་མཐུན་འཇུག་ཡིན། ད་ངེས་པ་དོན་ལ་བྱས་པ་ཡིན་ན། ཆོས་རྣམས་ཀྱི་ཡིན་ལུགས་ཟེར་གྱི་ཡོད་རེད་བ། ཆོས་རྣམས་ཀྱི་ཡིན་ལུགས་ངོ་མ་དེ་ལ་མིང་ཡོད་མ་རེད། མིང་སྤྲད་རྒྱུ་ཡོད་མ་རེད། དངོས་གཞི་ན་དེ་ལ། རེད་བ། ད་མིང་སྤྲད་ན་ནོར་འཁྲུལ་བཟོ་དགོས་རེད་བ། ད་མིང་ད་ཅིག་སྟོན་དགོས་དུས་མིང་ཅིག་མ་ཤར་རང་ཤར་བ་ད། རེད་བ། ཁོ་སྟོང་པ་ཉིད། དོན་དམ་བདེན་པ་ཟེར་འགྲོ་བ་ཞིག་རེད་བ། དེ་བཞིན་ཉིད་ཟེར་དེ་འདྲའི། ཆོས་ཉིད་ཟེར། ཆོས་དབྱིངས་ཟེར་དེ་འདྲའི་མིང་ཅིག་མ་བཟོས་རང་བཟོས་རེད་བ། མིང་བཟོས་ན་གཞན་དག་ཅིག་བློས་བྱས་ཀྱི་སྟོང་པ་ཉིད་ཆགས་འགྲོ་ཉེན་ཁ་ཡོད་རེད་ད། རེད་བ། ད་བྱས་ཙང་མིང་མེད་པ་ཡི་ཆོས་རྣམས་ཀྱི། བསམ་དུ་མེད་པའི་མིང་དག་གིས། སེམས་ཅན་རྣམས་ལ་ཡོངས་བརྗོད་པ། འདི་ནི་འཇིག་རྟེན་མཐུན་འཇུག་ཡིན་ཟེར་བ། བཅོམ་ལྡན་འདས་ཀྱིས་མིང་མེད་ས་ལ་ཁོ་རང་མིང་ཅིག་མ་བཏགས་རང་བཏགས་ཁྱེར་ནས་རེད་བ། འཇིག་རྟེན་མཐུན་འཇུག་བྱས་ནས་མིང་བཟོ་དགོས་བྱུང་བ་རེད། དངོས་མེད་ཉེ་བར་སྟོན་མཛད་ཅིང་། སངས་རྒྱས་རང་བཞིན་ལ་ཞུགས་པའི། དངོས་མེད་འགའ་ཡང་འདིར་མེད་པ། འདི་ནི་འཇིག་རྟེན་མཐུན་འཇུག་ཡིན། དོན་དང་དོན་མེད་མི་གཟིགས་ལ། འགོག་པ་དང་ནི་དམ་པའི་དོན། སྨྲ་བ་རྣམས་ཀྱི་མཆོག་གསུངས་པ། འདི་ནི་འཇིག་རྟེན་མཐུན་འཇུག་ཡིན། ཞིག་པ་མེད་ཅིང་སྐྱེ་མེད་ལ། ཆོས་ཀྱི་དབྱིངས་དང་མཉམ་གྱུར་ཀྱང་། སྲིད་པའི་བསྐལ་པ་སྟོན་མཛད་པ། འདི་ནི་འཇིག་རྟེན་མཐུན་འཇུག་ཡིན། དུས་གསུམ་དག་ཏུ་སེམས་ཅན་གྱི། རང་བཞིན་དམིགས་པ་མ་ཡིན་ལ། སེམས་ཅན་ཁམས་ཀྱང་སྟོན་མཛད་པ། འདི་ནི་འཇིག་རྟེན་མཐུན་འཇུག་ཡིན། ཅེས་རྒྱ་ཆེར་གསུངས་པ་ལྟ་བུའོ། དེ་རྣམས་ཀྱི་ཤོ་ལོ་ཀ་ཐ་མས་སེམས་ཅན་རང་བཞིན་མེད་པའི་གང་ཟག་གི་བདག་མེད་དང་། ལྷག་མ་རྣམས་ཀྱིས་དངོས་པོ་དང་དངོས་མེད་ཀྱི་ཆོས་རང་བཞིན་མེད་པའི་ཆོས་ཀྱི་བདག་མེད་བསྟན་ལ། ཤཱ་རིའི་སྡེ་པ་ནི་དགེ་འདུན་ཕལ་ཆེར་པ་ལས་རིམ་གྱིས་ཕྱེ་བ་ཡིན་པས། རྟོག་གེ་འབར་བ་ལས་བཤད་པས་ན། ཉན་ཐོས་ཀྱི་སྡེ་སྣོད་དུ་ཆོས་རང་བཞིན་མེད་པ་ཤིན་ཏུ་གསལ་བར་སྟོན་པ་ཞིག་ཡོད་པར་སྣང་ངོ་། ད་འདི་ནས་མར་ང་ཚོ་ཡི་གེ་ཞལ་གདམས་བཀའ་པ་དངོས་དེ་ཚར་བ། ཞལ་གདམས་བཀའ་པ་དངོས་ཚར་ནས་ད་སེམས་ཙམ་པའི་ལུགས་བྱེ་བྲག་བཀའ་པ་དེ་སླེབས་ད། ད་དེ་བཞག་བཞག་ན་རེད་བ།